ཨོ་ལགས་སོ། ལྷན་རྒྱས་ཞོགས་པ་བདེ་ལེགས། ད་ཞོགས་པ་བདེ་ལེགས་སྔ་དྲོ་བདེ་ལེགས་གཉིས་ཀ་མཉམ་དུ་འདྲ་བོ་ཅིག་ཆགས་སོང་། དེ་ནས་ད་ཁ་སང་གོང་ལ་དེ་ནས་གངས་རིན་པོ་ཆེ་དང་དེ་ནས་རྒྱ་གར་གྱི་མུ་སྟེགས་གཅེར་བུ་པ་གི་བར་གྱི་ད་འབྲེལ་བ་ཟེར་དགོས་རེད། ཨོ་དེ་འདྲས་ཅིག་གི་སྐོར་ནས་ད་གང་ཤེས་པ་ཨོ་ད་དེ་འདྲས་ཅིག་ཞུས་རེད། ད་དེ་ད་ལྟ་ངས་ཧ་གོ་གི་མ་རེད། ཨོ་དེ་འདྲས་ཅིག་རེད། ད་དེ་རིང་འདི་ནས་མར་ལ་དེ་ནས་ཞུ་ཡ་དེ་ག་འདྲ་ཡིན་ཟེར་ན། ཕྱི་རོལ་པའི་གི་གཞུང་ལུགས་ཀྱི་ནང་ལ་གངས་ཏི་སེ་དེ་རིའི་རྒྱལ་པོ་རི་རབ་ཡིན་པའི་གི་སྐོར་གྱི་ཨོ་དེ་ཞུ་ཡ་མ་འབད་བརྩོན་ཞུ་ཡ་འདྲ་པོ་དེ་འདྲས་ཅིག་ཡིན། དེ་ནས་མདང་དགོང་དེ་ནས་རྒན་ད་ལུང་རྟོགས་སད་ཀྱིས་ད་དེ་སིག་གི་ཆོས་ལུགས་ཀྱི་གངས་རིན་པོ་ཆེ་ལ་ཡང་དད་པ་བྱེད་ཀྱི་ཡོད་རེད་ཟེར་དེ་འདྲས་ལབ་ཀྱི་འདུག་དེ་ག་འདྲས་རེད་ཟེར་ཅིག་གསུངས་གནང་འདུག་ད་འདི་སྐབས་སུ་ཁོ་འབྲེལ་བ་འདྲ་ཆགས་ཡོང་གི་ཡོད་རེད། དེ་ནས་སིག་གི་ཆོས་ལུགས་དེ་ཨོ་སིག་གི་ཆོས་ལུགས་ཀྱི་གངས་རིན་པོ་ཆེ་ལ་ད་དད་པ་ཡོད་པའི་གི་སྐོར་འདྲ་པོ་དེ་ང་ལ་ཁུངས་ཁ་གསལ་འདྲ་པོ་ཅིག་ཞུ་ཡ་མེད། མ་གཞི་ནས་བྱས་པ་ཡིན་ན་དང་པོ་དེ་སིག་ཟེར་གྱི་ད་ལྟ་དེར་བ་རྒྱ་གར་ནུབ་བྱང་པན་ཇབ་མངའ་སྡེའི་ནང་ལོགས་ལ་ཡོད་པའི་སིག་ཟེར་ཁོ་མི་རིགས་འདྲ་པོ་ཅིག་བྱས། མི་རིགས་དེ་དང་འབྲེལ་བའི་ཆོས་ལུགས་འདྲ་པོ་བྱུང་། ཨོ་དེ་འདྲ་ཅིག་རེད། དེ་ཡིན་དུས་དང་པོ་དེ་ཁོ་ཚོ་རྩ་བའི་དེ་དེ་ནས་མུ་སྟེགས་པ་ཨོ་དེ་འདྲ་ཅིག་གི་ཆོས་དེ་ཡིན་པ་ཅིག་རེད་དོ། རྨང་གཞི་དེ་དེ་རྨང་གཞི་དེ་ཡིན་དུས་དེ་ནས་ཁོ་མུ་སྟེགས་པ་ད་བྲམ་ཟེའི་ལུགས་ཡིན་ན་འདྲ་གཅེར་བུ་པའི་ལུགས་ཡིན་ན་ཚང་མ་གིས་དེ་ནས་གངས་རིན་པོ་ཆེ་དེ་དཔེ་མི་སྲིད་ལ་བརྩི། དེ་ནས་ད་མུ་སྟེགས་པ་སྤྱིའི་ཆ་ནས་བྱས་ན་དེ་དབང་ཕྱུག་གི་གནས། དབང་ཕྱུག་གི་ཞིང་ཁམས། ད་གངས་ཏི་སེ་དེ་དབང་ཕྱུག་གི་ད་ཕོ་བྲང་འདྲ་པོ་བཞུགས་གནས་འདྲ་པོ་ཅིག་རྣམ་པ་འདྲ་པོ་དེ་གངས་ཏི་སེ་ཡིན་པ་ལ་ངོ་བོ་དེ་དབང་ཕྱུག་ཡིན་པ་དེ་འདྲ་གི་དད་པ་ཡོད་རེད། དེ་ནས་གཅེར་བུ་པ་དེ་ཚོ་གི་ཡང་ཁོང་རྣམ་པ་གི་ད་ཡ་ཐོག་གི་སྟོན་པ་དེ་ཚོ་དེ་ནས་དཀའ་སྤྱད་དང་གྲུབ་པ་མཐར་ཕྱིན་ས་དེ་འདྲ་ཡིན་པའི་གནས་ཀྱི་ཆ་ནས་ད་དད་པ་བྱེད་ཡ་གི་ལུགས་སྲོལ་དེ་ཡོད་རེད། ད་དེ་ཚོ་དཔེ་དུས་ཚོད་འདྲ་པོ་བྱས་ན་དཔེ་སྔ་པོ་ཆགས་པ་རེད་བ། དེ་གི་ཤུགས་རྐྱེན་འདྲ་ཅིག་ཐེབས་ནས་དེ་ནས་གཞན་དག་དེ་ཚོ་ཡང་མཉམ་དུ་དེ་ལ་དད་པ་བྱེད་དགོས་ཡ་འདྲ་པོ་ཅིག་ད་ཤུགས་ཆེ་ཆུང་གི་ཤུགས་རྐྱེན་ཐེབས་ཡ་ཅིག་ཡོད་རེད། དེ་ནས་སིག་གི་ཆོས་ལུགས་འདི་ད་བྱུང་ནས་ཕལ་ཆེར་ལོ་500་ཡན་འགྲོ་གི་མེད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། ད་ཁོ་ཚོ་དེ་རྨང་གཞི་དེ་ཁོ་མུ་སྟེགས་པ་ཡིན་དུས་དེ་ནས་མུ་སྟེགས་པའི་ལུགས་སྲོལ་ནང་བཞིན་གྱི་ད་དད་པ་ཡོད་སྲིད་པ་རེད་བ། ཨོ་ཁོ་དེ་གཞི་གཅིག་དེ་མུ་སྟེགས་པ་རེད་བ། དེ་སིག་གི་ཆོས་ལུགས་ཀྱི་ད་སྟོན་པ་དང་པོ་དེ་གུ་རུ་ནཱ་ནག་དེ་བ་ཟེར་ཡ་དེ་རེད་བ། ད་ཁོང་ཚོང་དཔོན་གྱི་སྤུ་གུ་བྱས་ཆུང་ཆུང་ནས་སྙིང་རྗེ་ཆེན་པོ་ཡོད་པ་བྱས། དེ་ནས་ད་ཚོང་དེ་ཚོ་རྒྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་དེ་ནས་སྔོན་མ་ནས་དེ་ནས་རྒྱ་གར་གྱི་དེ་འདྲས་ཡོང་གི་འདུག་བ། བྲམ་ཟེ་དེ་འདྲས་དང་རྒྱ་གར་ལ་དེ་དུས་ཁ་ཆེ་ཆོས་ལུགས་ཤུགས་ཆེན་པོ་དར་ཚར་རེད། ཁོ་ཚོ་གི་དེ་ནས་ཞི་བ་པོ་དེ་ཚོ་དེ་ནས་ཁ་ཆེ་གི་ཨ་ལ་ཟེར་ཡ་འདྲ་བོ་དང་དེ་ནས་མུ་སྟེགས་པའི་གི་ཚངས་པ་ད་དེ་ཚོ་ངོ་བོ་གཅིག་རེད་ཟེར། ཁོ་ཞི་བ་པོ་གི་བཤད་སྟངས་མ་འདྲ་བ་མ་གཏོགས་གཅིག་པ་འདྲ་བོ་རེད་ཟེར་དེ་འདྲས་ཀྱི་བཤད་སྲོལ་ཡོད་པ་གཞིར་བཞག་སོང་དུས་དེ་ནས་ཁོང་དེ་འདྲ་རེད་འདུག་བ། ཐོག་མར་དེ་མུ་སྟེགས་པའི་གཞུང་ལུགས་ལ་སྦྱངས། དེ་ནས་རག་ཤི་གི་སྐོར་ལ་དཔེ་དེ་རྒྱ་གར་གྱི་པཎྜི་ཏ་མང་པོ་ལ་བརྟེན་ནས་རག་ཤི་གི་ད་ཡོད་ཚད་ཉན་པ་ད་ལྟ་ནུབ་ཕྱོགས་ཀྱི་མ་ག་ལ་སོང་ནས་དེ་ནས་ཁ་ཆེའི་ཆོས་ལུགས་ལ་སྦྱངས། དེ་གཉིས་ཚུར་ཟླ་སྒྲིལ་བཏང་ནས་དེ་ནས་ཁོས་ཆོས་ཅིག་བཤད་ནས་དེ་འདྲས་ཀྱི་ཆོས་བཤད་ཡོང་མཁན། འོ་དེ་འདྲས་ཅིག་རེད། དེའི་སྒང་ལ་དེ་ནས་ནང་པ་གི་སློབ་དཔོན་ཀླུ་སྒྲུབ་ཀྱི་དབུ་མའི་གི་ལྟ་བ་དེ་ད་ཕྱི་རོལ་པ་ཚོ་ཟེར་ཡ་མ་རེད། ཚང་མ་ཡིད་དབང་འཕྲོག་སོང་། དེ་ཚུར་བསྲེས་ནས་འོ་ད་དེ་འདྲས་ཀྱི་ཆོས་ལུགས་འདྲ་བོ་ཅིག་སྤེལ་ཡོང་གི་རེད་འདུག་ག་པཱ་ཎི་དེ་བ་ཟེར་གྱི་འདྲས་ཀྱི་གཞུང་དང་དེ་ནས་ཤུ་ནི་ཀོ་ར་གཉིས། འོ་ཨ་འདི་ས་ཧ་ཛ་ཟེར་ནས་དེ་འོ་དེ་འདྲས་ཀྱི་ཆོས་སྐད་འདྲ་བོ་དེ་འདྲས་ཡོད་དེ་གི་འོ་ལྟ་སྒོམ་དེ་འདྲ་མང་པོ་ཅིག་བཤད་ཡོང་པ། ད་དེ་འདྲས་ཀྱི་ཆོས་ལུགས་ཅིག་ཆགས་སོང་རེད། དེ་ཁོ་རྒྱབ་ལྗོངས་འདི་མུ་སྟེགས་པ་ཡིན་དུས་དེ་ནས་མུ་སྟེགས་པའི་ལུགས་ནང་བཞིན་གྱི་ཡང་གངས་རིན་པོ་ཆེ་ལ་དད་པ་བྱེད་ཡ་དེ་ཚོ་ཡོད་སྲིད་པ་ཅིག་རེད། ཡིན་ན་ངས་ཁ་གསལ་རྙེད་མ་སོང་། འོ་དེ་གུ་རུ་ནཱ་ནག་དེ་བ་ཟེར་རེད། ད་འདི་གི་སྒྲུབ་གནས་འདྲ་བོ་གཙོ་བོ་ཅིག་ད་ལྟ་དེ་རེད། མཚོ་པདྨ་ཟེར་ཡ་དེ་རེད། འོ་གུ་རུ་གི་སྒྲུབ་གནས་མཚོ་པདྨ་ཟེར། ད་མཚོ་པདྨ་དེ་གུ་རུ་གི་སྒྲུབ་གནས་རེད་ཟེར་ལབ་དུས་དེ་ང་ཚོ་བོད་པ་གིས་དེ་ནས་གུ་རུ་ཡིན་ན་ཨོ་རྒྱན་པདྨ་འབྱུང་གནས་ཡིན་པས་ཁྱབ་བསམ་པའི་གི་ཐོག་ནས་དེ་ནས་ཨོ་རྒྱན་པདྨ་འབྱུང་གནས་ཀྱི་སྒྲུབ་གནས་རེད་ཡིན་པས་མ་ཚད་པའི་ད་དེ་ཨོ་རྒྱན་པདྨ་འབྱུང་གནས་གཟའ་འཁོར་ལ་བཞུགས་དུས་གཟའ་འཁོར་རྒྱལ་པོས་གསུང་སྲིང་མཛད་ནས་དེ་ནས་ལྷ་ཆེན་མན་དཱ་ར་ཁོང་རྣམ་གཉིས་གསུང་སྲིང་མཛད་སའི་མཚོ་དེ་རེད་ཟེར་འདི་ལབ་ནས། ད་ཡིན་པའི་རྒྱུ་མཚན་དེ་མཚོ་དེ་ཞབས་ལ་སོ་བ་ཐོན་ཡོང་དགོས་པ་རེད་ཟེར་ཡ་འདྲ་བོ། འོ་དེ་འདྲས་ཀྱི་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། ད་ཡིན་ན་དེ་རྒྱ་གར་གྱི་ལོ་རྒྱུས་དངོས་སུ་བྱས་སིག་གི་ལོ་རྒྱུས་ལྟ་ཡོང་དུས་སིག་གི་གུ་རུ་ནཱ་ནག་དེ་བ་གི་དེ་རེད་སྒྲུབ་གནས། འོ་ད་ག་རང་ཆགས་བསྡད་པ་དེ་འདྲས་ཅིག་རེད། ད་གུ་རུ་དེ་གཟའ་འཁོར་རྒྱལ་པོ་གི་དེ་བྱས་ས་འདྲ་བོ་དེ་གཟའ་འཁོར་རེད་བ། གཟའ་འཁོར་དེ་རྒྱ་གར་ཤར་ཕྱོགས་དེ་ནས་སྔོན་མ་ང་ཚོས་ལབ་ཡོང་དུས་བང་ག་ལ་ཟེར། དེང་སང་རྒྱ་སྐད་ལ་མེང་ཇ་ལ་ཟེར་གི་འདུག་བ། དེ་ནང་ཆགས་དགོས་རེད་བ། དེར་མ་གཏོགས་ཅིག་རྒྱ་གར་ནུབ་བྱང་གི་པན་ཇབ་ཁོངས་དང་དེ་འདྲས་ལ་ཡོང་ཁུངས་རྩ་བ་ནས་ཡོད་མ་རེད། དེ་ནས་ང་ཚོ་འདུག་སེ་ཆགས་སོང་རེད། ད་དེ་འདུག་སེ་ཆགས་སོང་རེད་དེ། ད་དེ་འདྲས་ཅིག་ཞུས་ཡོང་པ་ཡིན་ན་ཁོ་གུ་རུ་ལ་དད་པ་བྱེད་ཀྱི་མི་འདུག་རྙིང་མ་ལ་དད་པ་བྱེད་ཀྱི་མི་འདུག་ཨ་ནི་སྐུར་པ་བཏབ་ཀྱི་འདུག་ལོག་འགྲེལ་བྱེད་ཀྱི་འདུག་ཟེར་ད་དེ་ལབ་ཡོང་གི་རེད་མ་གཏོགས་དེ་ལོ་རྒྱུས་དངོས་དེ་གསལ་བཤད་བྱས་སོང་བསམ་པ་ཅིག་ཡོང་གི་མ་རེད། ང་ཚོ་དེ་ཤོད་སྲོལ་ལབ་སྲོལ་རྐྱང་རྐྱང་ལ་འགྲོ་ནས་མ་གཏོགས་ལོ་རྒྱུས་དངོས་ཀྱི་ས་ལ་བབས་ཐུབ་ཀྱི་མ་རེད། གུ་རུ་ཟེར་ཡ་དེ་ལེགས་སྦྱར་སྐད་རེད། ལེགས་སྦྱར་སྐད་དེ་བོད་སྐད་ལ་བསྒྱུར་ན་བླ་མ་ཟེར་བ། འོ་དེ་རེད། དེ་རེད། དེ་ད་ལྟ་ཡིན་ན་མུ་སྟེགས་པ་ཡིན་ན་འདྲ་དེ་ཚོ་ཚང་མ་གི་བླ་མ་ལ་ཡར་དེ་ང་ཚོ་བོད་ཀྱི་བླ་མ་ཟེར་བ་ནང་བཞིན་ཁོ་ཚོ་ཆོས་པ་ཐམས་ཅད་ལ་གུ་རུ་གུ་རུ་ཇི་ཟེར་ཏེ་འབོད་ཀྱི་རེད། བླ་མ་ལགས་ཟེར་ནས་གུ་རུ་ཇི་ཟེར་དེ་དེང་སང་འབོད་བསྡད་ཀྱི་ཡོད་རེད། ཁར། འོ་དེ་རེད། དེ་ཡིན་དུས་གུ་རུ་ཟེར་དུས་བླ་མ། ང་ཚོ་དེང་སང་དཔེ་ཆ་དེ་འདྲ་སྦྱངས་པ་ཡིན་ན་དེ་ནས་བླ་མ་ལ་ཕྱག་འཚལ་ལོ་ཟེར་དུས་ན་མོ་གུ་རུ་ཟེར་ཏེ་ཡོང་གི་འདུག་འོ་རྗེ་བཙུན་རིན་པོ་ཆེ་མགུར་འབུམ་དེ་འདྲ་མཇལ་བ་ན་ན་མོ་གུ་རུ། དེ་ནས་རྗེ་བཙུན་རིན་པོ་ཆེ་ཅིག་ཅིག་ཕེབས་རེད་ཟེར་ཡ་འདྲ་བོ། དེ་ནས་ང་ཚོ་བཀའ་བརྒྱུད་ཀྱི་ཆོས་དེ་འདྲ་གི་དབུ་ལ་བལྟས་པ་ཡིན་ན་ན་མོ་གུ་རུ་ཟེར། ན་མོ་གུ་ར་ཝེ། འོ་དེ་ཡོང་དུས་དེ་ནས་བླ་མ་ལ་ཕྱག་འཚལ་ལོ། བླ་མ་རྣམས་ལ་ཕྱག་འཚལ་ལོ། དེ་ནས་ང་ཚོ་བླ་མའི་རྣལ་འབྱོར་ལ་གུ་རུ་ཡོ་ག་ཟེར་ལབ་དགོས་འདུག་བ། འོ་དེ་རང་གི་ཐོག་ནས་ཧ་གོ་ཐུབ་པ་ཅིག་རེད། རེད་དེ། ད་ང་ཚོས་དེ་འགྲེལ་བཤད་ཞེ་དྲག་རྒྱབ་ས་མེད་རེད། དེ་ནས་དེ་ཞུ་མི་དགོས་བྱས། ད་དེ་རིང་སྐབས་སུ་བབས་པ་དེ་དེ་རེད་ད། གངས་ཏི་སེ་དེ་ཕྱི་རོལ་པའི་གི་གཞུང་ལུགས་ནང་ལོགས་ལ་དེ་རིའི་རྒྱལ་པོ་རི་རབ་ཡིན་པ་དེ་བཤད་བཞག་པའི་སྐོར་དེ། འོ་དེ་ད་ཞུ་གི་ཡིན། ཁ་སང་གོང་ནས་མར་ཕྱི་རོལ་པ་དང་འབྲེལ་ནས་འོ་དེ་མར་ཞུས་རེད་བ། འོ་དེ་ཁོ་ཚོ་རི་རབ་དེ་གཅིག་གི་གངས་ཅན་གྱི་རི་བོ་ཁྱད་པར་དུ་དེ་ནི་གངས་ཏི་སེ་ལ་འོ་དེ་འདྲས་ཀྱི་ངོས་བཟུང་བའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་མུ་སྟེགས་ཚངས་པ་གི་གཞུང་ལུགས་ལ་མར་སླེབས་པ་ཡིན་ན་དེ་ནི་ཚངས་པ་གི་ཐོག་མར་གླིང་བདུན་དང་མཚོ་བདུན་ད་ཁོ་ཚོ་ཚངས་པ་དེ་བྱེད་པ་པོ་རེད་བ། འོ་དེ་འདྲས་བསྐྲུན་པ་རེད་ཟེར་ནས་ད་ལྟ་གནས་གཞི་དེ་འཛམ་བུ་གླིང་ངམ་ད་དེ་འཇམ་བུ་གླིང་ཟེར་ཀློག་གི་འདུག་བ། ད་དེང་སང་སྔོན་མ་ནས་ང་ཚོ་འཛམ་བུ་གླིང་ཟེར་ཀློག་གི་རེད་བ། དེ་ལེགས་སྦྱར་སྐད་ལ་དེ་ནི་འཛམ་བུ་དེ་བ་ཟེར་རེད་བ། ང་ཚོ་བོད་སྐད་ཀློག་དུས་དེ་དེང་སང་ཁོ་ཚོ་ཀློག་དུས་འཇམ་བུ་དེ་བ་ཟེར་ཀློག་གི་འདུག་དེ་ཅི་རེད་ཟེར་དུས་འཛམ་བུ་ཟེར་ཀློག་ཡ་དེ་བལ་པོ་གི་སྒྲ་ཀློག་སྟངས་རེད། རྒྱ་གར་བྱང་ཕྱོགས་ཀྱི་སྒྲ་ཀློག་སྟངས། ཙ་ཚ་ཛ་གི་སྒྲ་ཡོད་པ་དེ། དེ་ནི་དངོས་སུ་གི་ད་རྒྱ་གར་རང་གི་སྐད་ལ་དེ་ནི་ཙ་ཚ་ཛ་གི་སྒྲ་དེ་ཡོད་མ་རེད། ཅ་ཆ་ཇ་རེད། ཨ་ནི་འཇམ་བུ་དེ་བ། འོ་ད་དེ་འདྲས་ཀློག་གི་འདུག་དེ་ནི་ང་ཚོ་ནམ་རྒྱུན་འཁོར་ལོ་དེ་འདྲས་ལ་ཡ་ཙ་དཀར་འདྲ་བོ་ཞིག་ཀློག་གི་རེད་བ། ད་དེ་མ་རེད། ཅ་དཀར་ཟེར་ཀློག་གི་འདུག་འོ་དེ་ཙ་ཡོད་མ་རེད། ཅ་རེད། ནམ་རྒྱུན་ང་ཚོས་སློབ་དཔོན་ལ་དེ་ནས་ཨ་ཙརྱ་ཟེར་ཀློག་གི་རེད་བ། ད་དེང་སང་ཀློག་སྟངས་ཡོ་བསྲང་བྱས་ནས་ཨ་ཅརྱ་ཟེར་ཀློག་གི་འདུག་འོ་དེ་འདྲ་ཡིན་དུས་དེ་ནས་འཇམ་བུ་དེ་བ་ཟེར། ད་དེ་གླིང་བདུན་གྱི་དབུས་སུ་བསྐྲུན་ཡོད་རེད། དེ་འདྲ་བཤད་ཡོང་གི་རེད། དེ་ནས་ཚངས་པའི་རྒྱུད་ཟེར་ཡ་ཅིག་ད་བྷྲ་ཧ་མ་ཏན་ཏྲ་ཟེར་དེ་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། ད་དེ་འཛམ་བུ་གླིང་དེ་དེ་འདབ་མ་བཞི་ལྡན་གྱི་མེ་ཏོག་གི་པད་མ་ནང་བཞིན་གྱི་གླིང་བཞི་གི་དཀྱིལ་འདྲ་བོ་ཅིག་བྱས་བསྡད་པ་ཅིག་ནང་ལ་ཡོད་རེད། ད་རིའི་རྒྱལ་པོ་རི་རབ་དེ་དེའི་ནང་ལ་སེ་འབྲུ་གི་ནང་བཞིན་གྱི་དེའི་ནང་ལོགས་དཀྱིལ་དེ་ན་ཆགས་བསྡད་ཡོད་རེད། ད་དེ་དཀྱིལ་དེ་དཔེ་རྒྱ་ཆེན་པོ་ཡ་མཐོན་པོ་ཞེ་པོ་ཅིག་ཆགས་ནས་དེ་ལྷོ་བྱང་གི་ཉེ་འགྲམ་དེ་ཚོ་མར་ཁོ་དོག་པོ་མར་དེ་འདྲའི་ངམ་གཟར་པོ་འདྲ་བོ་དེ་འདྲའི་ཆགས་བསྡད་རེད། ད་དཀྱིལ་དབུས་སུ་དཔེ་ཡ་མངོན་པར་འཕགས་བསྡད་མཁན་རིའི་རྒྱལ་པོ་རི་རབ་རེད། དེའི་ཡང་རྩེ་ལ་དེ་ལྷ་ཚངས་པའི་གི་གྲོང་ཁྱེར་ཆེན་པོ་ཞིག་ཆགས་ཡོད་རེད། འོ་དེ་དེ་དང་མཉམ་དུ་དེ་ནས་ང་ཚོ་ད་ལྷ་མོ་གངྒཱ་དང་འབྲེལ་ཡོང་གི་ཡོད་རེད། དེ་གངྒཱ་དེ་ད་གཤམ་ལ་མར་ཡོང་གི་རེད། དེ་ད་ལྷ་ཡུལ་གྱི་གངྒཱ་དེ་དེ་ནས་ལྷ་ཁྱབ་འཇུག་གི་རྐང་པའི་འོག་ནས་མར་རྡོལ་ཡོང་གི་ཡོད་རེད། དེ་འདི་རྡོལ་ཡོང་ནས་དེ་ནས་ཟླ་བའི་ཚེས་ཀ་དང་འདྲ་བའི་དེ་ནས་ད་མངལ་ཁུག་ལྷ་ཡུལ་གྱི་དྲི་མ་དེ་ཚོ་ཚང་མ་སྦྱངས་བཀྲུས་ནས་དེ་ནས་མར་ལྷ་ཡུལ་བརྒྱུད་ནས་མར་བབས་ཡོང་རེད། མར་མི་ཡུལ་ལ་ཟེར་བ་རོ། དེ་ཆུ་ཀླུང་དེ་སྟོབས་ལྡན་བཞི་ལ་མར་འཁྱེར་ཡོང་རེད་ཟེར། ད་དེ་སྟོབས་ལྡན་བཞི་དེ་ག་རེ་ཟེར་ན་དེ་ནས་ཆུ་བཞི་ཡོད་རེད་བ། མཚོ་མ་དྲོས་ནས་ཆུ་བཞི། འོ་དེར་གོ་རྒྱུ་ཏག་ཏག་ཆགས་བསྡད་ཡོད་རེད། ད་དེ་ནས་ཆུ་དེ་མར་ཡུལ་རབ་ཆུ་དྲངས་པ་ནང་བཞིན་ཁོད་ཡངས་པའི་གི་དེ་ནས་འཛམ་བུ་གླིང་ལ་ཁྱབ་རེད། ཁོད་ཡངས་པའི་འཛམ་བུ་གླིང་དེ་རྒྱ་གར་ལ་གོ་དགོས་ཀྱི་འདུག་བ། རྒྱ་གར་དེ་ངོས་སྙོམས་པ་རེད། དེ་ནས་རིའི་རྒྱལ་པོ་རི་རབ་ད་དེ་གངས་རི་ཧི་མ་ལ་ཡའི། འོ་དེ་ཚོ་ཕར་ཚུར་ཁ་སྤྲོད་འདྲ་བོ་གནས་བསྡད་ཡོད་རེད་ཟེར་ལུང་པ་དེ། འོ་ད་དེ་ཚོ་ཚང་མ་ལ་མར་ཕྱོགས་བཞི་ག་ལ་དེ་ནས་ཆུ་བཞི་དེ་མར་འབབ་བསྡད་ཀྱི་ཡོད་རེད། ཁ་འབབ་རྣམ་བཞི། ད་ཚངས་པའི་གྲོང་ཁྱེར་དེ་ལྷའི་གྲོང་ཁྱེར་གྱི་གཙོ་བོ་བྱས་ནས་དེ་ནས་ལྷའི་དབང་པོ་བརྒྱ་བྱིན་གྱིས་གཙོས་པའི་དེ་གྲོང་ཁྱེར་གཞན་པ་བརྒྱད་ཀྱིས་མཐའ་ནས་བསྐོར་བསྡད་པ་ཞིག་ཡོད་རེད། འོ་དེ་ལབ་བཞིན་ཡོད་རེད། འོ་ཚངས་པ་གི་རྒྱུད་ཀྱི་ནང་ལོགས་ལ་འདུག་སེ་བཀོད་བཞག་ཡོད་རེད། ད་དེ་ཡིན་དུས་ད། ཚངས་པའི་གི་ལུགས་ཀྱི་རི་རབ་ཀྱི་ཡང་རྩེ་ལ། དེ་ནས་བརྒྱ་བྱིན་ལ་སོགས་པ་གནས་ས་33ཡོད་པ་གངྒཱ་དེ་ཆུ་བོ་གངྒཱ་དེ་རྒྱ་གར་གྱི་ཆུ་བོ་གངྒཱ་དེ་ད་དེ་ནས་མར་མི་ཡུལ་ལ་བབས་ནས་གཞི་ལ་འཁྱིལ་སོང་བ། ད་ཆུ་བོ་གངྒཱ་དེ་རྒྱ་གར་གྱི་ཆུ་སྐད་གྲགས་ཆེ་ཤོས་ཡིན་དུས་དེ་ནས་ང་ཚོ་ནང་པ་གི་གཞུང་དེ་འདྲའི་ནང་ལོགས་ལ་དེ་ནས་གངྒཱ་དེ་དཔེ་མང་པོ་ཞེ་པོ་ཅིག་ཡོད་རེད་བ། མདོ་རྒྱུད་ལ་སོགས་པ་གངྒཱ་ཀླུང་གི་བྱེ་མ་སྙེད་ཀྱི་གངྒཱའི་གི་ཆུ་ཀླུང་གི་བྱེ་མ་ནང་བཞིན་ཟེར་གྲངས་ཀ་གྲངས་མེད་ཅིག་ལ་དཔེ་བཞག་གི་རེད་བ། འོ་དེ། བྱས་ནས་དེ་ནས་མི་ཡུལ་མར་བབས་ཡོང་རེད། དེ་ནས་ཕྱི་རོལ་གྱི་རིག་བྱེད་བཞི་ཡང་ཆུ་ཀླུང་བཞི་གི་བརྒྱུད་ནས་མར་བྱུང་ཡོང་རེད་ཟེར། དེ་འདྲས་ཀྱི་ད་ཁོང་ཚོ་ཡིད་ཆེས། འོ་དེ་འདྲས་བྱས་ནས་ད་ཚངས་པའི་གྲོང་ཁྱེར་དེ་སྤྱིར་གྱི་ད་ནས་ཧི་མ་ལ་ཡ་དེ་ལྷག་པར་དུ་དེ་ནས་གངས་རིན་པོ་ཆེ་དེ་ནས་ཆུ་བོ་གངྒཱ་ལས་དེ་ནས་མར་འཁྱིལ་ཡོང་ས་དེ་ཆུ་བོ་མཚོ་མ་ཕམ་གྱི་བརྒྱུད་ནས་ཡིན་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་པ་ཅིག་རེད། དེ་ཚངས་པའི་རྒྱུད་ཀྱི་ནང་ལོགས་ངོས་ཟིན་སྟངས་དེ་ལ་བལྟས་ཡོང་དུས་དེ་ནས་ད་རི་རྒྱལ་པོ་རི་རབ་འདི་གངས་ཏི་སེ་ཡིན་པ། རྒྱུ་མཚན་དེ་གངྒཱ་གི་ཆུ་འགོ་འདྲ་བོ་དེ་འོ་དེ་ན་ཡར་ཆགས་སོང་རེད་བ། དེ་དངོས་ཡོད་གནས་ཚུལ་རེད་བ། གངྒཱ་ལྷ་ཡུལ་ནས་བབས་ཡོང་པ་ཡིན་ཟེར་གྱི་ཡོད། ད་དེ་སྐོར་དེ་གཤམ་ནས་ཡོང་གི་རེད། དེ་ནས་རིག་བྱེད་གཞུང་དེ་ཚོ་ནང་ལོགས་བལྟས་དུས་ཧི་མ་ལ་ཡའི་རི་གི་ཡར་སྟེང་དེ་ཚོ་ཚང་མ་ལྷ་ཡུལ་རེད། རི་རབ་ཀྱི་སྟེང་ལྷ་ཡུལ་33ཡིན་ཟེར། དེ་ཡིན་དུས་ད་ལྟ་ཧི་མ་ལ་ཡའི་རི་གི་ཡར་སྟེང་འདྲ་བོ་དེ་ད་ལྟ་ང་ཚོ་བྱང་ཕྱོགས་བྱས་ལྷག་པར་དུ་དེ་ནས་གངས་རིན་པོ་ཆེ་འོ་ད་དེའི་རྒྱུད་དེ་དངོས་སུ་ཆགས་བསྡད་ཡོད་རེད་བ། འོ་དེ་དེ་འདྲས་ཅིག་ཆགས་ཏེ། ད་དེ་ནས་ཁ་སང་མངོན་ཕྱོགས་ཀྱི་ནང་ལོགས་ལ་གངས་རིན་པོ་ཆེ་ལ་གངྒཱའི་ཡབ་ཟེར་ཏེ་ཡོད་རེད། གངྒཱ་གི་འབྱུང་ཁུངས་རེད་ཟེར་ཏེ་རོབ་ཙམ་ཅིག་ཞུས་ཡོད་རེད། ད་དེ་མར་འགྲེལ་བཤད་ཞིབ་ཕྲ་རྒྱབ་ཡོང་དུས་ཁྱད་པར་འཕགས་བསྟོད་ཟེར་སློབ་དཔོན་ལྷ་ལས་ཕུལ་བྱུང་ཟེར་བའི་ཁྱད་པར་འཕགས་བསྟོད་ཀྱི་ནང་ལོགས་ལ་དེ་ད་དེ་མར་འགྲེལ་བཤད་རྒྱབ་ཡོང་དུས་སློབ་དཔོན་ཤེས་རབ་གོ་ཆས་ཀྱིས་འགྲེལ་བཤད་རྒྱབ་བཞག་པ་ཡོད་རེད་བ། ད་ལྟ་ང་ཚོ་བསྟན་འགྱུར་གྱི་བསྟོད་ཚོགས་ནང་ལ་བཞུགས་བསྡད་རེད། ད་དེའི་ནང་ལོགས་ལ་དེ་ནས་མར་འགྲེལ་བཤད་རྒྱབ་ཡོང་དུས་ཁྱད་པར་འཕགས་བསྟོད་ཀྱི་བདག་ཉིད་ཆེན་པོ་དུག་ཆེན་པ་ཟེར་དེ་གི་གཏམ་རྒྱུད་ལས་བྱས་ནས་མར་འཕྲོས་ཡོང་གི་ཡོད་རེད། དེ་རྒྱལ་པོ་དུག་ཆེན་པ་ཟེར་ཞིག་ད་གནའ་རབས་ཀྱི་མར་གཏམ་རྒྱུད་ནང་ལོགས་ལ་དེ་ལ་ཆུང་མ་གཉིས་ཡོད་པའི་བཤད། ད་གཅིག་ལ་ཆོས་པ་ཟེར་བའི་བུ་གཅིག་ཡོད་པ། དེ་ཤུལ་དེ་ལ་དེ་ནས་ལྷ་ཆེན་པོ་ལ་མཆོག་ཐོབ་སོང་དུས་བུ་6000འདྲ་བ་ཡོད་རེད། ཁ་ཤས་ན་6000ཟེར་ཡོང་གི་འདུག་ད་དེ་ནས་རྒྱལ་པོ་དེ་རྟའི་ཚིལ་ཟེར་གྱི་རྟ་གི་མཆོད་སྦྱིན་ཟེར་དེ་རྟ་དམར་མཆོད་ཕུལ་ཡག་གི་ལུགས་སྲོལ་ཞིག་འདུག་བྲམ་ཟེ་ཆོས་ལུགས་ལ་དམར་མཆོད་མང་པོ་ཅིག་ཡོད་རེད། དེ་ནང་ལ་རྟའི་མཆོད་སྦྱིན། རྟ་ཐང་གི་མཆོད་སྦྱིན་ཟེར་དེ་འདྲ་བྱས་རྩོམ་ནས་དེ་ཁས་ལེན་འདྲ་བོ་བྱས་ནས་དེ་རྟ་དེ་འདྲ་མང་པོ་ཅིག་གྲ་སྒྲིག་འདྲ་བོ་བྱས། དེ་ནས་ཐབ་ཀ་ལ་སོགས་པ་དེ་ཚོ་གྲ་སྒྲིག་བྱས། དེ་འདྲའི་རྟ་དེ་ཚོ་སྲུང་བའི་ཆེད་དུ་དེ་ནས་བུ་6000ཐམས་ཅད་ཀྱི་གོ་ཆ་དེ་ཚོ་བགོས་ནས་མཚོན་ཆ་ཁྱད་པར་ཅན་དེ་ཚོ་ལག་པ་ལ་ཐོགས་ནས་འོ་དེ་འདྲའི་སྲུང་དུ་བཅུག་བཞག་རེད། དེ་སྐབས་དེ་ནང་ལ་དེ་ནས་ཁྱབ་འཇུག་གི་བསམ་པ་ལ་འོ་ད་རྒྱ་མཚོ་འདི་ཚོ་ཐམས་ཅད་སྐམ་པར་གྱུར་སོང་ན་དེ་ནས་ད་འདི་ ཐབས་ག་འདྲས་ཅིག་རྒྱ་མཚོ་དེ་ཡར་བཀང་དགོས་ཀྱི་རེད། ད་དེ་ལས་ངས་དེ་རྒྱལ་པོ་དུག་ཅན་པའི་མཆོད་སྦྱིན་བྱ་བའི་གནས་སུ་རྟ་དེ་བརྐུས་ན་དེ་ནས་ངའི་ལས་ཀ་འདི་ད་ལྟ་ཕལ་ཆེར་འགྲུབ་འགྲོ་ས་རེད་བསམ་ནས་དེ་ནས་སོང་ནས་ད་རྟ་དེ་བརྐུས་ནས་དེ་ས་འོག་ལ་མར་ཞུགས་བསྡད་རེད། རྟ་དེ་ཚོ་ཁྱབ་འཇུག་གིས་བརྐུས་ནས་ས་འོག་ལ་ཁུར་སོང་པ་དེ་དུག་ཅན་གྱི་བུ་དེ་ཚོ་ཐོས་ནས་དེ་ནས་རྒྱ་མཚོ་བརྐོས་ནས་ཁོ་ཚོ་མར་ས་འོག་ལ་མར་ཞུགས་སོང་དུས། དེ་ནས་ཁྱབ་འཇུག་དེ་དྲང་སྲོང་སེར་སྐྱའི་གི་གཟུགས་ཀྱི་ཆ་ལུགས་མཛད་ནས་དེ་ནས་སེང་གེའི་ཁྲི་ལ་འདུག་ནས་དེའི་འགྲམ་ལ་དེ་ནས་རྟ་ཐམས་ཅད་ཡོད་པ་དེ་མཐོང་བ་རེད། ད་དེ་ནས་འདི་དག་ཚུར་འཕྲོག་དགོས་བསམ་ནས་ད་འདི་འཕྲོག་སོང་རེད་བསམ་ནས་དེ་ནས་ཁོ་ཚོ་བུ་དེ་ཚོ་ཁྲོ་བའི་ཤུགས་ཆེན་པོ་ཅིག་སྐྱེས་ནས་དེ་ནས་ཁྱབ་འཇུག་ལ་བརྙས་བཅོས་འདྲ་པོ་བྱས་ནས་རྟ་དེ་ཚོ་ཚུར་འཕྲོག་རྩིས་བྱས་པའི་སྐབས་དེ་ནང་ལ་དེ་ནས་དེ་ཁྱབ་འཇུག་སེར་སྐྱའི་གཟུགས་སུ་གནས་བསྡད་པའི་དེ་གི་ད་དུག་ཅན་བུ་དེ་ཚོ་རྙེད་ཡོང་གི་འདུག་བསམ་བསམ་བྱས་ནས་དེ་ནས་ཁྲོ་བའི་གི་མེ་དེ་འདྲས་བཏང་ཡོང་དུས་ཁོ་དྲང་སྲོང་གི་རིག་སྔགས་དེ་ཚོ་དེ་ནས་བུ་6000དེ་ཚོ་ཐམས་ཅད་ཐལ་བར་གྱུར་བཞག་རེད། ད་དེ་ནས་བུ་6000དེ་ཚོ་ཐམས་ཅད་ཤི་ནས་དེ་ནས་དམྱལ་བ་ལ་སྐྱེས་སོང་རེད། ད་དེ་འདྲས་ཅིག་གི་གནས་ཚུལ་དེ་རྒྱལ་པོ་དུག་ཅན་པས་ཐོས་ནས་ད་རྟ་དེ་ཚུར་བླང་བའི་ཆེད་དུ་དེ་ནས་བུ་འཆོལ་བ་ཟེར་དེ་བཏང་ནས་ད་དེས་ཁྱབ་འཇུག་ལ་བསྟོད་བསྔགས་བཏང་དཔེ་ལེགས་བཤད་ནས་བྱས་ཡོང་དུས་དེ་ནས་མགུ་བོ་བྱས་ནས་རྟ་དེ་ཚོ་ཚུར་བླངས། དེ་ནས་ཚུར་རང་གི་ཕ་ཡུལ་ལ་ཡོང་ནས་རྒྱལ་པོ་ལ་ད་མཆོད་སྦྱིན་བྱེད་ལུགས་བྱེད་སྟངས་འདྲ་བོ་ཆ་ཚང་འགྲུབ་པའི་མཐུན་རྐྱེན་འདྲ་བོ་རྟ་ཚང་མ་ཚུར་ཁྲིད་ཡོང་ར་བ་དེ་བྱས་པ་རེད། ད་རྒྱལ་པོ་དེ་གྲོངས་ནས་ལྷར་སྐྱེས་སོང་རེད། ད་དེའི་གི་སྐབས་ལ་དེ་ནས་ད་འཆོལ་པ་དེ་རྒྱལ་པོ་བྱས། དེའི་རྗེས་ལ་དེའི་བུ་མྱུར་བ་ཟེར་དེ་རྒྱལ་སྲིད་བྱེད་པའི་སྐབས་ལ་ད་དེ་ནས་ཁོ་གིས་ད་ངའི་ཨ་ཁུ་དེ་ཚོ་ཚང་མ་ད་འདི་འདྲས་ཞིག་གི་རྒྱུ་ལ་བྱས་ནས་དམྱལ་བ་ལ་སྐྱེས་ཟེར་ཟེར་འདུག་ད་དེ་ཚོ་དམྱལ་བ་ལ་ཐར་བའི་ཆེད་དུ་ད་ངའི་ཕ་དང་ངའི་དེ་སྤོ་ལགས་དེ་ཚོ་གས་བྱུང་མི་འདུག་ད་ངས་དེ་བྱེད་དགོས་ཀྱི་རེད། ད་དེ་བྱེད་པ་ལ་གངྒཱ་དེ་མར་ཕབ་ནས་དེ་ནས་དྲི་མ་དེ་ཚོ་བཀྲུ་དགོས་ཀྱི་རེད་དེ་བསམ་ནས་དེ་ནས་ལོ་30བར་ལ་ཁོང་གིས་དཀའ་སྤྱད་བྱས་ནས་འབད་བརྩོན་བྱས་ནས་གངྒཱ་དེ་དེ་འདྲས་ཅིག་ཕབ་ཡག་གི་མཆོད་སྦྱིན་མང་པོ་བྱས་རེད་དེ་ཕབ་ཐུབ་ཡོད་མ་རེད། ད་ཁོ་འདས་པའི་གི་རྗེས་ལ་དེའི་བུ་ལེགས་པ་ཟེར་ཡ་ཅིག་ད་དེ་ཡང་གངྒཱ་དེ་མར་ཕབ་ཡག་བྱ་བའི་ཆེད་དུ་ལྷའི་ལོ་དཔེ་དེ་30བར་དུ་དཀའ་ཐུབ་སྤྱད་པ་རེད་དེ་ཡང་ཕབ་ཐུབ་ཡོད་མ་རེད། ཁོ་རང་གྲོངས་པའི་རྗེས་ལ་ད་དེའི་བུ་ཨ་ནི་བྷ་གི་ར་ཐ་ཟེར་ད་བོད་སྐད་ལ་ཡ་དེ་སྐལ་ལྡན་ཤིང་རྟ་ཟེར་གྱུར་འདུག་ད་དེ་དཀའ་ཐུབ་ཆེན་པོ་བྱས་ནས་དེ་ནས་ཚངས་པ་དཔེ་མགུ་བ་ཅིག་བྱེད་ཐུབ་རེད། ད་ཚངས་པ་མགུ་བ་བྱས་ཚར་དུས་དེ་ནས་དེ་ལ་མཆོག་ཅིག་ག་རེ་དགོས་ཟེར་དུས་ད་ང་དེ་གངྒཱ་དགོས་ཟེར་ལབ་རེད། ང་ཅི་ནས་ཀྱང་ད་མི་ཡུལ་ལ་གངྒཱ་དེ་ཅིག་ཕབ་ཐུབ་པ་དེ་འདྲ་དགོས་ཀྱི་འདུག་ཟེར་ལབ་དུས་ཚངས་པས་ད་གངྒཱ་ལ་ད་ཁྱོད་མི་ཡུལ་ལ་མར་འབབ་དགོས་ཀྱི་རེད་གསུངས། ལྷ་མོ་གངྒཱ་དེ་ལབ་ཡོང་དུས་ད་དེ་ང་དེ་འདྲ་ཁྱོན་ནས་ཡོང་གི་མ་རེད། ད་ང་དེ་ན་སོང་བ་ཡིན་ན་དེ་ནི་གཙང་མ་ཞིག་བསྡད་ཡ་ཁོ་རེ་ཡོད་མ་རེད། ད་ཐུན་མོང་གི་དེ་བེད་སྤྱོད་བཏང་གི་རེད་བ། དེ་ནི་རས་ངན་པ་ལ་སོགས་པ་དེ་ཚོ་ཚང་མ་གི་ང་དེ་འཁྲུ་ཡོང་གི་རེད། དེ་ཡིན་དུས་དེ་ང་དེ་འདྲའི་ཨར་ལྡན་གི་ས་མ་རེད་ཟེར་དུས་དེ་ནི་བྱེད་དགོས་ད་ཨར་ལྡན་ས་མ་རེད། ད་ཡིན་ན་ད་མི་ཕོ་གི་བཀའ་ལ་ནི་འདའ་ཐུབ་གི་མ་རེད། ད་དེ་ལས་ང་མི་ཡུལ་ལ་མ་འགྲོ་ཞིག་ཁ་ཐུག་མར་སའི་འོག་ལ་མར་ཤུགས་ཆེན་པོ་ཅིག་གིས་སའི་འོག་ལ་མར་ཞུགས་དགོས་བསམ། ད་དེ་འདྲས་ཀྱི་བསམ་བློ་བཏང་བ་རེད། ད་དེ་ནས་ཚངས་པ་རླུང་ལངས་ཤིང་ཁྱོད་མིའི་འཇིག་རྟེན་ལ་དག་པར་མ་བྱས་པར་ཁ་ཐུག་མར་ས་འོག་ལ་འཛུལ་ནས་ཟེར་ནས་ཨ་ནི་ཚངས་པ་རླུང་ལངས་ནས་ཁོ་རང་གི་རལ་པའི་ནང་ལོགས་ལ་ཡར་ཡང་བཞག་བཞག་རེད། འདི་གངྒཱ་དེ་ལ་ཚངས་པའི་རལ་རླུང་ཟེར་བཞག་དགོས་ཡག་གི་གཏམ་རྒྱུད་འདྲ་བོ་དེ་ཡོང་ས་འོ་ད་དེ་ནས་ཡོང་བསྡད་ཀྱི་འདུག་ད་དེ་ནས་ཡང་རལ་པ་གི་ནང་ལོགས་ལ་མར་ཡོང་བ་ལ་དེ་ལོ་སྟོང་ཕྲག་འགོར་སོང་རེད། དེ་ནས་བབས་ཀྱང་དེ་ནས་རལ་པའི་གི་མཐའ་ལ་མར་མ་རྙེད་པ་རེད། ད་དེ་སྐབས་སུ་ཡང་སྐལ་ལྡན་ཤིང་རྟ་ཟེར་བ་རེད། བྷ་གི་ར་ཐ་གིས་ད་ནི་མཆོད་པ་ཆེན་པོ་ཕུལ་ནས་དཀའ་ཐུབ་ཆེན་པོ་བྱས་ནས་ལྷ་ཆེན་པོ་དགའ་བར་བྱས་པ་རེད། ད་ལྷ་ཆེན་པོ་དགའ་བར་བྱས་དུས་དེའི་རལ་པ་ཅིག་འཛིར་ཡོང་། ད་གངྒཱ་དེ་རལ་པའི་ནང་ལོགས་ཐིག་དེ་བརྒྱབ་བསྡད་རེད་བ། ད་དེ་དུས་དེ་ནས་ཏི་སེ་གི་སྟེང་ལ་དེ་ནས་ཐིགས་པ་ཅིག་བབས་པ་རེད། གངས་རི་ཏི་སེའི་སྟེང་ལ་ཐིགས་པ་ཅིག་བབས། ཐིགས་པ་ཅིག་བབས་དུས་དེ་ནས་སྐད་ཅིག་མ་ལ་དེ་ནས་མདུན་ལ་དཔེ་མཚོ་ཆེན་པོ་ཅིག་ཏུ་གྱུར་སོང་རེད། ད་མཚོ་ཆེན་པོ་དེ་མ་འཁྲུགས་པ་རེད་བ། དེ་ནས་དེ་ཡང་ཕར་ཐིགས་པ་བདུན་དུ་གྱུར་ནས་དེ་ནས་སི་ཏཱ་སིནྡྷུ་པག་རྒྱུ་དང་དེ་ནས་གངྒཱ་དེ་བཞིན་དུ་དེ་ནས་འཇིག་རྟེན་རྒྱན་དང་དེ་ནས་དགེ་དང་ཚིམ་པ་དང་དེ་ནས་ནཱ་ལི་ནི་ཟེར་དེ་འདྲ་ཅིག་ཆུ་བདུན་གྱིས་ནི་མར་བབས་ཡོང་རེད། དེ་འདྲས་ཀྱི་མར་འཁྱིལ་ཡོང་རེད། ད་དེ་འདྲས་ཀྱི་སྐབས་ལ་དེ་ནས་ད་གངྒཱ་དེ་ད་ལྷོ་ཕྱོགས་ཀྱི་རྒྱ་མཚོ་ལ་མར་འབབ་དགོས་བསམ་པའི་ཐོག་ནས་མར་དེ་ནས་དཔེ་དྲེགས་པ་ཞིག་ཉམས་ཏེ་རི་ཁ་བ་ཅན་ནས་ཕུག་ནས་མར་བབས་ཡོང་རེད། ད་རི་ཁ་བ་ཅན་ད་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་གངས་རིན་པོ་ཆེ་ལྷོ་ཚང་མ་དེ་ཡོད་རེད་བ། དེ་ཚོ་མར་གཤགས་ཅིག་མར་ཡོང་དུས་ད་དེ་རི་སུལ་ལ་དེ་ནས་མར་ག་ལེ་བདེ་པོ་ཞིག་མར་བབས་ཡོང་བ་རེད། དེ་སྐབས་དེ་ནང་ལ་དེ་ནས་དྲང་སྲོང་ཛ་ན་ཁོ་ཟེར་ཅིག་དེ་དཀའ་ཐུབ་དྲག་པོ་ཞིག་ཡོད་ས་དེ་དེ་ཁ་བ་ཅན་གྱི་སུལ་ལ་ཁོང་རང་རྣལ་འབྱོར་བསྒོམས་ནས་བསྡད་བསྡད་པའི་སྐབས་སུ་དེ་ནས་ད་གངྒཱ་མར་བབས་ཡོང་ས་གི་ཆུ་སྒྲ་དེ་འདྲ་ལྕེ་ཆུ་གི་སྒྲ་ད་དེ་འདྲ་ཞིག་བབས། དེ་ནས་གངྒཱ་རྫིག་པོ་ཞིག་མར་བབས་ཡོང་པ་མཐོང་དུས་ཁོ་ཁྲོས་ནས་ཕར་སོང་ནས། ད་ངའི་གནས་དང་ཉེ་བ་འདི་ན་ལ་དེ་བུད་མེད་དེ་ཚོ་གི་སྒེག་ཉམས་བསྟན་ནས་འཛེམ་པ་མེད་པར་འགྲོ་བ་དེ་དཔེ་དེ་སྤྱོད་པ་ངན་པ་སྡིག་པ་ཆེན་པོ་རེད་ཟེར་ནས་སྨྲས་ནས་དེ་ནས་ཁོ་ཚུར་བླངས་ནས་གངྒཱ་དེ་བཏུང་བཞག་རེད། མར་བབས་མ་བཅུག་པ་བྱས། དེ་ནས་ཡང་རྒྱལ་པོ་སྐལ་ལྡན་ཤིང་རྟ་བྷ་གི་ར་ཐ་གིས་དེ་ནས་དྲང་སྲོང་དེ་ལ་ཡང་དཀའ་ཐུབ་ཀྱི་མཆོད་པ་བྱས་ནས་མགུ་བར་བྱས་དུས་དེས་ཨ་ནི་སྐྱུག་ཡོང་བ་རེད། སྐྱུག་ཡོང་དུས་དེ་ནས་གངྒཱ་གི་མིང་གཅིག་ལ་ཛ་ཁུ་བུ་མོ་ཟེར་ཡོད་རེད་བ། སྔོན་ཆད་ནང་ལ་ང་ཚོ་སྙན་ངག་ཤེས་མཁན་ཡིན་ན་ད་སྙན་ངག་ནང་དེ་མིང་དེ་བེད་སྤྱོད་མང་པོ་ཞེ་པོ་ཅིག་བཏང་བསྡད་ཀྱི་རེད་བ། ཨོ་དེ་མར་སྐྱུག་ཡོང་བ་རེད། དེ་ནས་དེ་གངྒཱ་དེ་གེགས་མེད་པ་མར་ཕྱོགས་བཞི་ལ་མར་སོང་ནས་ས་སྟེང་ལ་མར་བབས། དེ་ནས་ད་རྒྱ་གར་བལ་ཡུལ་ས་ཆ་དེ་ཚོ་ཚང་མ་ལ་མར་བབས་བསྡད་རེད་བ། གངྒཱ་དེ་བབས། དེ་ནས་ས་འོག་ལ་མར་གངས་ལ་བྱས་ནས་རྒྱ་མཚོ་ལ་བབས་སོང་དུས་དེ་ནས་རྒྱལ་པོ་དུག་ཅན་པའི་གི་སྐབས་ད་དེ་ཚོ་བུ་དང་འབྲེལ་བའི་གནས་སྐབས་ཀྱི་ད་དེ་ཨ་ཁུ་དེ་ཚོ་ཡོད་རེད་བ། ཨོ་ད་དེ་ཚོ་གི་སྡིག་པའི་ལྷག་མ་དེ་ཚོ་བཀྲུས། ཨོ་དེ་ནས་དེ་རྣམས་ཀྱང་ དེ་ནས་དམྱལ་བ་ལ་ཡར་ཚེ་འཕོས་ནས་མཐོ་རིས་སུ་སྐྱེས་སོང་རེད། འོ་དེ་འདྲ་བྱས་ནས་དེ་ནས་དུག་ཅན་པའི་བུ་སྟོང་ཕྲག་60་བསྲེགས་སོ་ཟེར་བའི་དེ་དཔེ་དེ་ལ་སྦྱར་ནས། དེ་ནས་དེ་གང་གཱ་གི་གཏམ་རྒྱུད་དེ་འོ་དེ་བྱུང་བ་རེད་ཟེར་དེ་ཡོང་གི་རེད། གང་གཱའི་ཡབ་ཀྱི་འགྲེལ་པ་དེ་ཁྱད་པར་འཕགས་བསྟོད་ཀྱི་འགྲེལ་པ་ནང་ལོགས་ལ་ཁ་གསལ་ཐག་ཆོད། དེ་ཡིན་དུས་དེ་ནས་ཆུ་བོ་གང་གཱ་དེ་ད་ལྟ་ང་ཚོ་རྒྱ་གར་ཆུ་བོ་གང་གཱ་ཡོད་རེད་བ། རྒྱ་སྐད་ལ་ཧང་ཧེ་ཟེར་ལབ་ཀྱི་འདུག་བ། འོ་ད་དེ་གི་འབབ་ཁུངས་དེ་ཚང་མ་ཡ་ཧི་མ་ལ་ཡའི་རི་དེ་སྒང་ལ་ཡ་གངས་རིན་པོ་ཆེ་ཆགས་བསྡད་ཀྱི་རེད་བ། འོ་དེ་ཡིན་དུས་དེ་ནས་ལྷ་ཡུལ་ངོ་མ་དེ་འོ་དེ་དེ་འདྲས་ཀྱི་ཡིན་པ་དེ་ད་དེ་གི་ཐོག་ནས་མང་གསལ་བཤད་ཡོང་གི་ཡོད་རེད། འདི་གི་ཁ་ཕྱོགས་དེ་ང་ཚོ་རྒྱ་གར་གྱི་རིག་གཞུང་རིག་གཤིས་ཀྱི་ཁ་ཕྱོགས་ནས་ངོས་འཛིན་བྱེད་དགོས་རེད་མ་གཏོགས། ང་ཚོའི་བོད་ཀྱི་ཁ་ཕྱོགས་ནས་དེ་འདྲའི་བསམ་བློ་བཏང་ན་ཡོང་གི་མ་རེད། ང་ཚོ་བོད་ཀྱི་ཁ་ཕྱོགས་ནས་བསམ་བློ་བཏང་ན་མངའ་རིས་དེ་ལྷ་ཡུལ་རེད་ཟེར་དུས་ཡང་རྣ་བ་འདྲ་བོ་ཞིག་མི་འགྲོ་གི། ང་ཚོ་མི་ཡུལ་རེད་བ། ཡིན་ན་རྒྱ་གར་རང་གི་རིག་གཞུང་ལྷག་པར་དུ་གནའ་བོའི་རིག་གཞུང་གི་སྐད་ཆ་བཤད་སྟངས་འོ་དེ་འདྲས་ཀྱི་ཐོག་ནས་གཅིག་ཆགས་བསྡད་ཡོད་པ་དེ་ང་ཚོ་ཡིན་གཅིག་མིན་གཉིས་ངོས་ཟིན་དགོས་པ། དེ་ནས་རྒྱ་གར་གྱི་མུ་སྟེགས་ཀྱི་རིག་གཞུང་གི་ནང་ལོགས་ལ་ཡང་བལྟས་པ་ཡིན་ན་ཡང་དེ། རི་རབ་ཀྱི་ལྷོ་ལ་ཡོད་པའི་གི་འཛམ་བུ་གླིང་ཟེར་ཡས་དེ་རྒྱ་གར་ཁོ་རང་ཡིན་བསྡད་པ། དེ་ཡོང་བསྡད་ཀྱི་ཡོད་རེད་བ། འཛམ་བུ་གླིང་ཟེར་ད་དེ་དེང་སང་འགྲོ་སྟངས་བཤད་ན་དེ་ནི་དེ་རེད་འདུག་བ། འཇམ་བུ་གླིང་འདྲ་བོ་ཀློག་དགོས་ཀྱི་འདུག་བ། འོ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ང་ཚོས་ཕྱག་དཔེ་དེ་འདྲས་གཟིགས་པ་ཡིན་ན་ད་ལྟ་དེ་ཡོད་རེད། དེ་ནི་སློབ་དཔོན་རབ་འབྱམས་ཟླ་བས་མཛད་པའི་འཆི་མེད་མཛོད་ཀྱི་འགྲེལ་པ་རྒྱ་ཆེར་འགྲེལ་པ། དེ་ནི་འདོད་པ་འཇོ་བ་ཟེར་དེའི་ནང་ལོགས་ལ་མར་འཛམ་གླིང་གི་འགྲེལ་བཤད་བརྒྱབ་ཡོང་དུས། ད་དེ་ནི་འཛམ་བུ་གླིང་གི་ད་མིའི་འཇིག་རྟེན་རེད། དེ་ལས་ཨང་ཕོའི་གླིང་དང་ཀ་མེ་རུའི་གླིང་གཞོན་ནུའི་གླིང་། འོ་དེ་འདྲའི་གླིང་དགུ་དབྱེ་བས་ཕྱེ་བའི་དུམ། དཔག་ཚད་3000་ཡོད་རེད་ཟེར་དོ། དེ་ནས་བདག་ཉིད་གངས་ཅན་གྱི་ལྷོ་ཕྱོགས་རྒྱ་མཚོའི་མཐར་དེ་ནས་རྒྱལ་པོ་ཆོས་སྐྱོང་བྱ་བ་ཅིག་བྱུང་རེད། དེ་ནང་དུ་རབ་ཏུ་བྱུང་ནས་དེ་བོད་ཀྱི་ནང་ལོགས་ལ་བུ་ལྟ་བུ་དེ་བྷ་ར་ཏ་ཟེར་ཡུལ་དེར་བྱས་ནས། དེ་བྷ་ར་ཏའི་ཡུལ་དེ་བཟུང་བ་ལ་བརྟེན་ནས་དེ་ནས་བྷ་ར་ཏའི་ཡུལ་ཆགས་རེད། འོ་དེ་རྒྱ་གར་གྱི་མིང་རྙིང་པ་ལ་བྷ་ར་ཏ་ཟེར་རེད་བ། འོ་དེ་སོང་རེད་དེ་ཡོང་གི་འདུག་བ། གང་ཕྱིར་ནགས་སུ་རབ་བྱུང་བའི། ཕ་ཡིས་བྷ་ར་ཏ་ལ་བྱིན། དེ་ནས་འདི་ནི་བྷ་ར་ཏའི་ཡུལ་ཞེས་འཇིག་རྟེན་རྣམས་ལ་གྲགས་གསུངས་པ་རེད། འོ་དེ་ཡིན་དུས་དེ་ནི་དྲག་པོ་ནི་དེ་བྷ་ར་ཏ་ཟེར་གི་མ་རེད། འཛམ་བུ་གླིང་ཟེར་དེ་བེད་སྤྱོད་དེ་བཏང་བསྡད་ཀྱི་རེད། དྲག་པོ་གཞུང་ལ་མ། དྲང་སྲོང་དགྱེས་དཔལ་གྱི་གཞུང་ལ་ནི་དེ་འཛམ་བུ་གླིང་ལ་ཡང་བྷ་ར་ཏའི་གཞུང་ཟེར། བྷ་ར་ཏ་ཟེར་ད་ག་རང་བེད་སྤྱོད་བཏང་བཞག་གི་རེད། འོ་དེ་འདྲས་ཅིག་གསལ་བསྡད་ཀྱི་འདུག་དེ་རང་གི་ཐོག་ནས་ང་ཚོས་འཛམ་བུ་གླིང་གི་གོ་ས་དེ་མིང་འདོགས་ས་དེ་རྒྱ་གར་ཡུལ་གྲུ་དེ་རང་ཡིན་པ། འོ་དེ་ཅིག་གསལ་བཤད་བྱས་ཡོང་གི་ཡོད་རེད། དེ་ནས་ང་ཚོ་རིན་སྤུངས་ངག་དབང་འཇིགས་གྲགས་ཀྱིས་མཛད་པའི་མངོན་བརྗོད་ཀྱི་ནང་ལོགས་ལ་གཟིགས། འོ་དེ་ག་རང་ཡོང་བསྡད་ཀྱི་ཡོད་རེད། དེ་མངོན་བརྗོད་མཁས་པའི་རྣ་རྒྱན་ཟེར་གྱི་ཡོད་རེད་པ། འཛམ་བུ་གླིང་གི་མིང་དེ་འཇིག་རྟེན་འདི་ནི་བྷ་ར་ཏའི་ཡུལ་དེ་ཧེ་མ་ཝ་ཏའོ་ཟེར་དེ་ཡོང་བསྡད་ཀྱི་འདུག་དེ་ནས་མུ་སྟེགས་པའི་གཞུང་ལུགས་ཀྱི་དེ་འདྲའི་ནང་ལོགས་ལ་མར་བལྟས་པ་ཡིན་ན། དེ་ནས་དབང་ཕྱུག་གིས་གང་ཞིག་རྒྱ་མཚོའི་བྱང་ཕྱོགས་དང་། གངས་ཀྱི་རི་བོའི་ལྷོ་ཕྱོགས་དང་། གང་དུ་བྷ་ར་ཏ་གནས་པ། ཡུལ་དེ་བྷ་ར་ཏ་ཞེས་བྱ་ཟེར། དེ་འདྲའི་མུ་སྟེགས་ཀྱི་གཞུང་ལུགས་ནང་ལོགས་ལ་བཀོད་བཞག་ཡོད་རེད་ཟེར་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཚུར་བོད་སྐད་ལ་བསྒྱུར་བཞག་གནང་བ་དེ་རང་གི་ཐོག་ནས་འཛམ་བུ་གླིང་དེ་གོ་ས་དེ་ཧ་གོ་བ་ཡིན་ན། དེ་འཛམ་གླིང་གི་བྱང་ཕྱོགས་ལ་དེ་རི་རབ་ཡོད་ཟེར་ཡ་དེ། སྟག་དང་ཧི་མ་ལ་ཡའི་རི་རྒྱུད་དང་གངས་ཏི་སེ་ཡིན་པ་དེ་འོ་གསལ་པོ་ཅིག་གོ་ཐུབ་ཡག་གི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདུག་ངས་འདི་ནས་ད་ཕྱོགས་མཐོང་ཙམ་ཅིག་འོ་དེ་འདྲ་ཞུས་པ་རེད། ད་དེ་ནས་ད་དུང་དེ་རི་རབ་དེ་ཏི་སེ་ཡིན་པའི་སྐོར་དེ་མུ་སྟེགས་ཀྱི་གཞུང་གཞན་དག་ནང་ལོགས་ལ་འོ་དེ་ཡོང་བསྡད་ཀྱི་ཡོད་རེད། དེ་མུ་སྟེགས་ཀྱི་གཞུང་དེ་ཚོ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་སུ་བསྒྱུར་གནང་འདུག་བ། དེའི་ནང་ལོགས་ཀྱི་ལེའུ་16པ་དེ་རེད། མུ་སྟེགས་པའི་ཆོས་ལུགས། ཆོས་གཞུང་། ད་དེའི་ནང་ལོགས་ལ་དེ་ནི་ཁོང་གི་ཁ་གསལ་སུ་བསྒྱུར་བཞག་རེད། ད་ག་སྤྱིར་བཏང་ཁོང་གི་རྒྱལ་པོ་དུག་ཅན་པའི་གཏམ་རྒྱུད་དེ་རང་རེད། ཡིན་ན་དེ་གི་དང་གཏམ་རྒྱུད་ཀྱི་འགྲེལ་པ་རྒྱབ་སྟངས་དང་དེ་འདྲའི་ཏོག་ཙམ་ཅིག་ཡང་མི་འདྲ་བ། འོ་དེ་འདྲ་ཅིག་ཡོང་གི་འདུག་དེ་ཤོག་གྲངས་120ནང་ལ་ཡོད་རེད། ཁྱེད་རང་རྣམ་པས་གཟིགས་དང་། འོ་རྒྱལ་པོ་དུག་ཅན་པ་ལ་དེ་ཆུང་མ་གཉིས་ཡོད་དུས། དེ་ནི་འོད་སྲུང་གི་བུ་མོ་བློ་བཟང་མ་དང་། བེ་ཏ་བའི་གི་རྒྱལ་པོ་གི་བུ་མོ་སྒྲ་ཆེན་མ་གཉིས་ཡོད་རེད་ཟེར། བེ་ཏ་བའི་ཟེར་ན་དེ་ནི་རྒྱ་གར་ལྷོ་ཕྱོགས་རེད་བ། ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་ཕ་ཡུལ། ལྷོ་ཕྱོགས་བེ་ཏའི་ཡུལ་དུ་ཟེར། བེ་ཏ་བའི་ཟེར། བེ་ཏ་དེ་བྱེ་མའི་ཡུལ་རེད་དོ། བོད་སྐད་བསྒྱུར་ན་བྱེ་མ་ཡོད་ས་ལུང་པ། ལྷོ་ཕྱོགས་དེ་བྱེ་མ་ཞེ་པོ་ཡོད་ས་རེད་བ། འོ་དེ་རེད། དེ་ནས་རྒྱལ་པོ་དེ་གི་ད་དྲང་སྲོང་གཅིག་ལ་དེ་ནས་ད་ཆུང་མ་གཅིག་ལ་བུ་6000དང་གཅིག་ལ་བརྒྱུད་འཛིན་གྱི་བུ་གཅིག་སྐྱེས་པའི་དེ་འདྲས་ཀྱི་མཆོག་ཐོབ་པ་རེད། ད་ཆུང་མ་གཉིས་ལ་དེ་ནས་འདམ་བཅུག་ཡོང་དུས་དེ་སྒྲ་ཆེན་མ་ལ་ད་གཅིག་སྐྱེ་ཡ་དེ་ཁོ་བདམས་པ་རེད། དེ་ནས་བུ་སྔ་ཤོས་དེ་བོ་དེ་སྐྱེས། དེ་སྐྱེས་ཡོང་དུས་དེ་བུ་དེ་གཞོན་ནུ་ཆུང་དུས་ནས་དཔེ་མི་མ་རུངས་པའི་སྤྱོད་པ་ངན་པ་ཞེ་པོ་ཅིག་ཆགས་ནས། ད་ཕས་ག་ཚད་ཅིག་ཚུལ་ཅིག་སྤྱོད་པ་འདྲ་བོ་ཅིག་བཟང་པོར་འགྱུར་བ་བྱས་ན་ཡང་བུ་དེ་སྤྲད་བཞག་དགོས་ཡ་དེ་འདྲ་ཆགས་པ་རེད། ད་ཕར་ཕྱིར་འབུད་བཏང་ཡོད། དེ་ནས་ཡང་ཆུང་མ་གཞན་དག་དེ་གི་བུ་6000པོ་དེ་ཐམས་ཅད་ཀྱང་ཡང་ཨ་ཁུ་གི་རྗེས་སུ་རྒྱུགས་ནས། དེ་ནས་སྤྱོད་པ་ངན་པ་རྐྱང་རྐྱང་ལ་ཞུགས་སོང་དུས། ད་ནི་འཇིག་རྟེན་ལ་དགེ་བའི་ཆོས་དེ་ཚོ་ཉམས་སོང་རེད། དེ་ནས་དེ་སྐབས་སུ་དེ་ནས་ལྷ་རྣམས་ཀྱིས་ཐུབ་པ་སེར་སྐྱ་ལ་གསོལ་བ་བཏབ་ནས། ད་དེ་གཙང་མ་བཟོ་མ་ཐུབ། འཇིག་རྟེན་ཁོ་རེ་བས་བཙོག་པ་ཆགས་འགྲོ་གི་འདུག་ཟེར། མ་དག་པ་རྐྱང་རྐྱང་སྤྱོད་པ་ངན་པ་ཞིག་ད་དེ་ཡིན་དུས་སེར་སྐྱ་གིས་འོ་དེ་ངས་ཁོ་ཚོ་མགྱོགས་པོ་ཕར་གཙང་མ་བཟོ་ཤོག་གོ་ཟེར་ནས། དེ་ནས་རྒྱལ་པོ་དུག་ཅན་པ་གིས་དེ་ནས་རྟ་ཚང་གི་ཆུ་ཤིང་གིས་རྟའི་རྗེས་འདེད་ལ་བུ་དེ་ཚོ་བཏང་ཡོང་དུས། དེ་རྟ་དེ་ས་འོག་ལ་ཞུགས་སོང་རེད། དེ་ཡིན་དུས་བུ་རྣམས་ཀྱིས་རྗེས་དེད་ནས། དེ་ནས་རེ་རེ་དཔག་ཚད་རེ་བསྐོར་ནས། དེ་ནས་ས་འོག་གི་འཇིག་རྟེན་ལ་ཨོ་བཏོན་སོང་རེད། དེ་ད་ལྟ་གི་རྒྱ་མཚོ་གིས་ཁྱེར་བའི་འདི་ཚོ་རེད། དེ་བང་ལ་དེ་ཤི་གི་ད་ལྟ་བང་ལ་དེ་གི་དེ་རེད་བ། བང་ག་ལའི་མཚོ་ཁུག་ཟེར་དེ་ཆགས་བསྡད་ཡོད་རེད་དེང་སང། ཨོ་དེ་ཆགས་པ་རེད། ད་དེ་ལས་དེ་དུག་ཅན་པ་ཟེར་བ་དུས་སུ་མིང་དེ་འདྲས་ཐོགས་པ་རེད། ད་དེ་དག་གི་དེ་ནང་ལ་དེ་ནས་དྲང་སྲོང་སེར་སྐྱ་གནས་པའི་ཉེ་འཁོར་ལ་དེ་ནས་རྟ་ཡོད་པ་མཐོང་ནས། ད་འདི་བཟུང་ནས་ཁྲིད་སོད་ཅིག་ཟེར། ཁོ་དེ་ཚོ་རྒྱུགས་ཡོང་རེད། སོད་ཅིག་སོད་ཅིག་ཟེར་ནས་རྒྱུགས་ཡོང་རེད། དེ་དྲང་སྲོང་གིས་ལན་གཅིག་བལྟས་པས་དེ་ནས་མིག་གིས་མི་ཐམས་ཅད་ཐལ་བའི་ཕུང་པོར་གྱུར་སོང་རེད། དེ་ནས་རྒྱལ་པོ་གིས་དེ་ཐོས་ནས་རང་གི་ཚ་བོ་དེ་ནས་ ཨ་ཤི་མ་ཏ་ཟེར་འོད་ལྡན་ཟེར་ཡ་དེ་བཏང་ནས་ད་དེ་དྲང་སྲོང་ལ་བཟོད་གསོལ་བྱས་དུས་དྲང་སྲོང་གིས་ག་རེ་ལབ་པ་རེད་ཟེར་ན། ད་ཁྱོད་ཀྱི་ཚ་བོ་ལྷའི་ཆུ་བོ་གངྒཱ་གདན་དྲངས་ཀྱི་རེད། དེ་ཁྱོད་ཀྱི་ཞང་པོ་དེ་ཚོ་གི་མཁས་པ་བཀྲུས་ན་དེ་ནི་མཐོ་རིས་སུ་འགྲོ་གི་རེད། དེ་ནི་སྐྱེ་བོ་སུ་དང་གང་གིས་རང་གི་སྐྲ་དང་གོས་དང་དེ་ནས་རུས་པ་སོགས་དུམ་བུ་དེ་ཚོ་ཆུ་དེ་ལ་བོར་ན་སྡིག་པ་ཅི་ཡང་བྱང་བར་འགྱུར་རོ་ཟེར་དེ་འདྲས་ཀྱི་ལུང་བསྟན་པ་རེད། དྲང་སྲོང་སེར་སྐྱ་གིས། ད་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཆུ་བོ་གངྒཱའི་འགྲམ་གྱི་འཁྲུག་གཞི་གི་སྒོ་ལ་སོགས་པའི་དེ་ནི་གནས་ཆེན་དེ་ཚོ་ཐམས་ཅད་ཆུ་བོ་གངྒཱའི་གི་ཆུ་ལ་དེ་ནི་མི་རུས་པའི་གྲམ་ཁྲོད་ལྟ་བུ་ཆགས་དེ་ཡང་དེ་འདྲ་བྱུང་བ་རེད་ཟེར་དགེ་འདུན་ཆོས་འཕེལ་གྱིས་དེ་ཆེན་པོ་བརྡབས་གནང་འདུག་ད་དེ་ནས་ཁོས་རྟ་དེ་ཚུར་ཁྲིད་ནས་རྒྱལ་པོ་ལ་བྱིན་ནས་དེ་ནི་རྒྱལ་པོ་གི་མཆོད་སྦྱིན་དེ་ཚོ་ཆ་ཚང་སྒྲུབ་ཐུབ་པ་རེད། རྟ་ཚང་མཆོད་སྦྱིན་ད་ཚང་མ་བསད་ཡག་གི་ཅིག་འདུག་ངོ་མ་ད་དམར་མཆོད་རྐྱང་རྐྱང་རེད། མུ་སྟེགས་པ་གཅིག་པུ་མ་རེད། འཛམ་གླིང་ཁོ་རེར་ངོ་མ་དམར་མཆོད་རྐྱང་རྐྱང་བྱུང་འདུག་ང་ཚོ་བོད་ལ་བཅས་པ་བྱུང་འདུག་དེ་འདྲ་ཡིན་མི་འདྲ། ད་དེ་གའི་འོད་ལྡན་གྱི་བུ་དི་ལི་པ་ཟེར་ཡ་ཅིག་དེའི་བུ་སྐལ་ལྡན་ཤིང་རྟ། སྐལ་ལྡན་ཤིང་རྟ་དེ་དེ་རེད་བ། བང་གི་ར་ད། ཨོ་དེ་དེ་ནི་གངྒཱ་གདན་འདྲེན་ཞུས་པ་རེད། ད་གངྒཱ་དེ་ཁྱབ་འཇུག་གི་ཞབས་གཡོན་པ་གི་མཐེ་མོ་གི་སྲིན་བལ་ནས་མར་མཆོངས་ནས་རི་རབ་ཀྱི་རྩེ་མོ་ལ་བབས་པ་རེད། ད་ཅི་སྔ་མ་དེ་ན་གངས་ཏི་སེ་རྩེ་མོ་ལ་བབས་སུ་འདུག་བ། ལྷ་ལས་བུ་ཆུང་འདི་སྐབས་ལ་རི་རབ་ཀྱི་རྩེ་མོ་ལ་བབས་རེད་གསུངས་དུས་དེ་ནི་གངས་ཏི་སེ་དེ་རི་རབ་ཡིན་པ། ཨོ་དེ་གསལ་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་རི་རབ་སྟེང་ནས་བབས་པའི་སྟེང་ནས་དེ་ནི་གངྒཱ་དེ་ཆ་བཞི་ལ་གྱུར་པ་རེད། དུམ་བུ་བཞི། ད་གིན་གོང་དུ་བྱུང་སོང་ཆ་རེད་ནོ་བ། ཆུ་བོ་ཤི་ཏ་དང་ལྕང་ལོ་དགའ་མ། ལྕང་ལོ་དགའ་མ་ཟེར་ཡ་དེ་ལེགས་སྦྱར་སྐད་ལ་ཨཱ་ཡ་ཀ་ན་ད་ཟེར་ཡོད་ས་རེད། དེ་ནས་བཟང་མོ་བྷ་དྲ་ཟེར་འདུག་བ་ལེགས་སྦྱར་སྐད་ལ། དེ་ནས་ཆུ་བོ་མིག་ཨོ་དེ་འདྲས་བྱོན་ཆུ་བཞི་ལ་གྱུར་སོང་རེད། ད་དེ་དག་གི་ནང་ལོགས་ལ་དེ་ལྕང་ལོ་དགའ་མ་ཟེར་ཡ་དེ་ལྷ་ཆེན་གྱི་དབུ་ལ་དེ་ནས་ལོ་བརྒྱ་བཞག་ནས་དེ་འདྲས་ཀྱི་མཆོད་པ་ཕུལ་རེད། དེ་ནས་ཡིན་དུས་ད་ཨོ་དེ་ཁོ་ཚོ་ཕྱི་རོལ་པའི་དེ་ཚོ་གངྒཱ་ཨོ་དེ་བབས་ས་དེ་དངོས་ག་འདྲས་ཟིན་ཡོད་རེད་ཟེར་ན། དངོས་དེ་འཇིག་རྟེན་གསུམ་པ། འཇིག་རྟེན་གསུམ་པ། འཇིག་རྟེན་དང་པོ་དེ་རྒྱ་གར་ཁོ་རང་ཚོ་རེད་བ། ད་དེ་ནས་ཡང་གཉིས་པ་ཧི་མ་ལ་ཡའི་དེ་ཚོ་རྒྱ་ཆགས། དེ་ནས་ཡང་གངས་རིན་པོ་ཆེ་གསུམ་པ་འདྲ་བོ་བརྩི་ཡོང་གི་རེད། དེ་ནི་འཇིག་རྟེན་གསུམ་པ་ནས་ཡོད་པའི་དེ་ནི་ཁྱབ་འཇུག་གི་ཁྲི་དང་དེ་སེན་མོའི་བར་ནས་ཡིན་དགོས་ཀྱི་རེད། དེ་ནས་ཁོ་ཚོ་དེ་ནས་ཡན་ཆད་ཡང་ནམ་མཁའ་ལ་གཏུགས་སོང་དུས་དེ་ནམ་མཁའ་ནས་མཐོང་བའི་དགུ་ཚིགས་སམ་གནམ་གྱི་སྒལ་པ་ཟེར་ཡ་དེ་ལ་ཡང་ཐུག་འགྲོ་ཡོད། དེ་ནས་མར་བབས་ཡོང་པ་ཡིན་ཟེར་བ་དེ་ལབ་པ་རེད། ད་ང་ཚོ་དེ་དད་པ་གི་ནང་ལོགས་རི་མཚོ་གནམ། འོ་ད་དེ་འདྲས་ཀྱི་དད་པ་གི་གྲམ་གཞུང་དང་འདྲ་སོང་པ་དེ་འདྲས་རེད་དོ། འོ་དེ་ནམ་མཁའི་གངྒཱ་གི་ཆུ་དེ་ཉི་མ་རེ་རེ་ལ་དེ་ནི་ཉི་མ་ཤར་བཞིན་དུ་སྐབས་སུ་ནི་ཆར་འབེབས་ས་དེ་ནས་ཡིན་ཟེར་འདྲ་བོ། དེ་ནས་དེ་ལུས་ལ་རེག་སོང་ན་ཉེས་པ་ཐམས་ཅད་དག་འགྲོ་གི་རེད་ཟེར། ཨང་འགའ་རེ་གིས་དེ་ནི་ཕྱོགས་ཀྱི་གླང་པོ་རྣམས་ཀྱིས་གངྒཱ་བཏུང་ནས་དེའི་སྣ་བུད་དེ་སྣ་གི་ཆུ་དེ་རེད་ཟེར་འདྲ་བོ། ད་དེ་གངྒཱ་དེ་ལ་འགྲེལ་བཤད་འདྲ་མི་འདྲ་བརྒྱབ་ནས་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས། འོ་དེ་དེ་གིས་ད་དེ་གངྒཱ་ཟེར་ཆུ་དེ་བཏུང་པ་ཡིན་ན། ད་དེ་འཐུང་བ་དང་དེ་ནས་ད་ཅིག་ལུས་ལ་རེག་པ་དང་མཐོང་བ་ཙམ་གྱིས་ནི་སྡིག་པ་དེ་ཚོ་ཐམས་ཅད་བྱང་འགྲོ་གི་རེད། གངྒཱ་དེ། དེ་ཡིན་དུས་ང་ཚོ་དེ་ཆུ་བོ་གངྒཱའི་རྒྱུན་བཞིན་དུ་ཟེར་དུས་དེ་ནས་ཁྲུས་དེ་འདྲ་ཚང་མ་ནང་ལ་ཆུ་བོ་གངྒཱ་དཔེ་བཞག་ནས་ཡོང་དགོས་ཡ། འོ་དེ་རེད། ད་གངྒཱ་དེ་ལ་དཔེ་ཁྲུས་བྱས་ན་ཚང་མ་དག་འགྲོ་གི་རེད་ཟེར་གྱི་ཡོད་རེད། འོ་དེ་རེད། ད་དེ་ཡིན་དུས་ཕྱི་རོལ་པ་དེ་ཚོ་དཔེ་ཁྲུས་བྱས་ན་སྡིག་པ་དག་འགྲོ་གི་རེད་ཟེར་ནས། དེ་རེད། ད་ནང་པ་གི་དེ་ཁས་ལེན་གི་མ་རེད་བ། ཁྲུས་ལས་ཆོས་འདོད་དག་ནི་རིགས་མེད་དྲེགས་ཟེར་ནས་ཡང་ཁྲུས་ལས་ཆོས་འདོད་པ་དེ་ལ་དགག་བྱེད་གི་རེད་བ། དཀའ་ཐུབ་བྱེད་ཡ་དེ་ལ་དགག་པ་རྒྱག་གི་རེད་བ། ཐོག་ཁ་གི་འབབ་སྟེགས་འབབ་སྟེགས་དཀའ་ཐུབ་ནགས་ལ་མ་བསྟེན་ཞིག་ཟེར་ནས་སྐྱོན་བརྗོད་གནང་གི་རེད་བ། ཡིན་ན་ཁོ་རང་ཚོས་ད་དེ་སྡིག་པ་ཞེ་པོ་དག་འགྲོ་གི་རེད་ཟེར་ལ། ཐ་ན་དེ་ནས་དཔག་ཚད་བརྒྱ་ས་དེ་འདྲས་དེ་བསྟེན་མཁན་གྱི་གངྒཱ་ལ་ཕར་རྒྱང་ཐག་དེ་འདྲས་སྡོད་བསྡད་པ་ཡིན་ན། ཁ་ནས་གངྒཱ་གངྒཱ་དེ་འདྲས་བོས་བསྡད་པ་ཡིན་ན། དེ་ནས་བུད་མེད་ཅིག་ལ་སྐྱེས་པ་གསུམ་གྱིས་དེ་འདྲས་སྤྱད་སོང་ན་དེ་འདྲས་ཀྱི་ཉེས་པ་དེ་ཚོ་ཡང་དག་འགྲོ་གི་རེད། དེ་འདྲས་བསགས་བཞག་པའི་སྡིག་པ་དེ་ཚོ་ཡིན་ན་ཡང་དག་འགྲོ་གི་རེད་ཟེར་དེ་འདྲས་ཀྱི་ངོས་འཛིན་ཞུ་གི་ཡོད་རེད། འོ་དེ་ཚིག་དེ། ལེགས་སྦྱར་སྐད་ཀྱི་ཚིག་དེ་ཚིག་དེ་ཆ་ཚང་དེ་ན་བཞག་གནང་བཞིན་ཡོད་རེད། གངྒཱ། ག་ནི་དེ་ཡི་ན་མ་ཡོ་ཛ། ན་ཤ་ཏི་ག་བྷི་ཟེར་རེད་དོ། ས་ཏི་ཏི་རུ་ཧ་རི་ཏ་མ་ཧ་ཏེ་པ་པམ་ཛ་མ་ཏྲ་ཡན་ཅི་ཏར་མ་ཟེར་དེ་རེད། ད་ལྟ་དེ་ཚིག་དེ་ཚུད་འོ་དེ་འདྲས་ཟེར་བཤད་ཡོད་རེད་ཟེར། དེ་ནས་ཁོང་གིས་དེ་ཆ་ཚང་བསྒྱུར་གནང་ཡོད་རེད། དེ་ལ་གཟིགས་པ་ཡིན་ན། ད་དེ་གཟིགས་པ་ཡིན་ན་དེ་ནས་ཅི་ར་འཕྲོད་ཡ་ཡོད་རེད་ཟེར་ན། དེ་ནས་དབང་ཕྱུག་གི་དེ་རི་རབ་ཀྱི་ཁོང་པ་ནས་བཞུགས་བསྡད་ཡོད་རེད་ཟེར་དེ་འདུག་གི་ཡོད་རེད་བ། དེ་ཡིན་དུས་དེ་ནས་དབང་ཕྱུག་དེ་རི་རབ་ཀྱི་ཁོང་པའི་ནང་ལ་བཞུགས་བསྡད་རེད། རི་རབ་ཁོག་པའི་ནང་ལོགས་ལ། ཨོ་རི་རབ་ཁོང་གསེང་ལ་བཞུགས་བསྡད་ཀྱི་ཡོད་རེད་ཟེར། ད་དེ་ཚང་མའི་ནང་ཡོང་གི་ཡོད་རེད། དེ་ཡིན་དུས་ད་དབང་ཕྱུག་དེ་གངས་ཏི་སེ་ལ་བཞུགས་བསྡད་ཡོད་རེད་ཟེར་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ད་གངས་ཏི་སེ་དེ་རི་རབ་ཡིན་པ། འོ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་ད་དབང་སྐྱེ་དགུ་ཐམས་ཅད་ཀྱི་སྐྱེ་གཞི་ཡིན་པ། འོ་དེ་གཅིག། གཉིས་ནས་དབང་ཕྱུག་དེ་ད་དེ་གཅིག་གིས་མཚོན་དགོས་སོང་ན་དགའ་བའི་རང་བཞིན་གྱིས་མཚོན་པ་ཡིན་གསུངས། ཕོ་མོ་གི་འདོད་ཆགས་ཀྱི་དགའ་བའི་རང་བཞིན། འོ་དེ་མཚོན་བསྡད་པ་དེ་དཔེ་མཚོན་འདྲ་ཕུལ་བྱུང་། དེ་ནས་འདོད་པའི་ཆགས་པ་ཕུལ་དུ་བྱུང་བའི་རང་གཟུགས་སུ་བཤད་ནས་ད་དབང་ཕྱུག་ཡབ་ཡུམ་ཟེར་ནས་དེ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། མདོ་ཁམས་ཀྱི་དང་འབྲེལ་སོང་རེད་བ། འོ་དེ་ཡིན་དུས་མདོ་ཁམས་ལ་འདུག་བ་གོང་གི་གནས་དེ་ཚོ། འོ་དེ་རེད། ད་དེ་ནས་དབང་ཕྱུག་གི་མཚོན་དོན་དེ་ལ་དེ་ནས་མུ་སྟེགས་ཀྱི་ལུགས་ལ་དེ་ནས་ལིང་ག་ཕོ་རྟགས་ཀྱི་དེ་གཟུགས་སུ་དེ་ནས་དབང་ཕྱུག་དེ་མཆོད་དེ་དེ་འདྲ་བྱས་བསྡད་ཀྱི་རེད་བ། དེ་ཡིན་དུས་དེང་སང་ཡིན་ནའང་དེ་ནས་རྒྱ་གར་བལ་ཡུལ་དེ་འདྲ་ཕྱི་རོལ་གྱི་ལྷ་ཁང་ག་པར་སོང་ན་ཡང་འོ་དེ་ཕོ་རྟགས་དེ་རྡོ་བརྐོས་བཞག་པ་དེ་ཡོད་རེད་བ། འོ་དེ་ཡོད་རེད། དེ་ལ་མཆོད་པ་ཕུལ་དགོས་ཡོད་རེད། དེ་ནས་ཡུལ་24ཚང་མ་ལ་འོ་དེ་ཡོད་རེད། འོ་དེ་ཡུལ་24དེ་དེ་རྨང་གཞི་བྱས་ན་ཕྱི་རོལ་མུ་སྟེགས་ཀྱི་གནས་རེད། དབང་ཕྱུག་གི་གནས་རེད་བ། དེ་ཕྱིས་སུ་དེ་ནས་ད་བདེ་མཆོག་གི་གནས་སུ་བྱིན་གྱིས་བརླབས་ནས་བདེ་མཆོག་གི་ཡུལ་24ཟེར་ཏེ་བྱུང་བ་དེ་གཤམ་ལ་མར་འགྲེལ་བཤད་རྒྱབ་ཆོག་གི་རེད་བ། འོ་དེ་སྐབས་སུ་ཡོང་གི་རེད། དེ་ནས་གངས་རིན་པོ་ཆེ་གི་རྣམ་པ་དེ་ཡང་ཁོ་དབང་ཕྱུག་གི་ལིང་གའི་དབྱིབས་སུ་གསལ་ཏེ་ཡོད་རེད། ད་ལྟ་ང་ཚོ་ གངས་རིན་པོ་ཆེ་འདི་ཕོ་སྟག་གི་དབྱིབས་སུ་དེ་འདྲས་གསལ་བ་སོགས་ཀྱི་དེ་ནི་ད་རི་རབ་ཡིན་པ་དེ་དེ་ཏག་ཏག་འདྲ་བོ་ཅིག་གྲུབ་ཡོང་གི་ཡོད་པ། དེ་གངས་ཁ་དེ་འབབ་ས་དེ་རི་རབ་རྩེར་བབས། རི་རབ་རྩེ་མདུན་ནས་དེ་ནི་མཚོ་ཁྱེར། མཚོ་དེ་ཚོ་ལ་ཆུ་བཞི་བདུན་དེ་ཚོ་མར་བྱུང་ནས་མར་རྒྱ་གར་ལ་བབས་སོང་རེད་ཟེར་དུས་དེ་ནི་ཧི་མ་ལ་ཡའི་རི་སུལ་ཆུ་བཞི་དེ་ཁ་འབབ་རྣམ་བཞི། ཨོ་ད་དེ་གཤམ་ལ་ང་ཚོ་མངོན་པ་ནང་ལ་ཡོང་གི་ཡོད་རེད། དེ་མུ་སྟེགས་ཀྱི་གཞུང་ཚང་མའི་ནང་ལ་དེ་ཡོང་གི་ཡོད་རེད་བ། ཨོ་དེ་རེད། དེ་ཡིན་དུས་ད་དེ་སྔ་ས་གཅིག་ནས་ད་ལོ་ངོ་སྟོང་ཕྲག་སྟོང་ཕྲག་མང་པོ་ཅིག་གི་གོང་ནས་དེ་ནས་ཁོང་ཚོ་དེ་ནས་གངས་རྒྱ་གར་གྱི་བྱང་ཕྱོགས་གངས་རི་བརྒྱུད། གངས་རི་གི་བརྒྱུད་ནས་དེ་ནས་ཆུ་དེ་ཚོ་གི་ཆུ་འགོ་དེ་ཚོ་ལ་ཡ་དཔེ་ད་ཁོང་ཚོ་ཡང་དེ་ནས་བརྟག་དཔྱད་ཟེར་ན་རེད། ཨོ་མྱུལ་ཞིབ་ཟེར་ན་རེད། དེ་མོ་གི་ཐོག་ནས་གནས་སྐོར་སོང་ཟེར་ན་རེད། ད་དེ་འདྲས་ཀྱི་ཐོག་ནས་ད་ཚང་མ་པ་རྒྱུས་ལོན་འདྲ་བོ་ཐུབ་ནས། དེ་ནས་གནས་མཆོག་ལ་ངོས་ཟིན་སོང་བ་ད་དེ་འདྲས་ཆགས་བསྡད་ཡོད་རེད་བ། ཨོ་དེ་འདྲས་རེད། དེ་ཡིན་དུས་ད་དེ་དབང་ཕྱུག་གི་མཚན་ལ་དེ་ནི་རྟག་ཞི་བ་ཟེར་བ། ཨོ་དེ་ས་ད་ཤི་བ། ཨོ་དེ་ཤི་བ་ཟེར་གི་རེད། ད་དེ་ཞི་བ་འདི་དབང་ཕྱུག་གི་མིང་རེད། ད་དེ་རྒྱ་གར་པ་ཕྱིན་པས་ན་ད་གྲོང་ཁྱེར་ཞི་བ་ཚུན་གྱི་པ་ཐམས་ཅད་ཤི་བསྡད་ས། ད་དེ་གི་བཞུགས་གནས་དེ་ཀེ་ལ་ཤ། ཨོ་དེ་ཡིན་པ་ཡོངས་གྲགས། ཨོ་དེ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་རྩེ་མོ་དེ་ད་ལྷ་ཡུལ་དུ་བརྩི་བ། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཕྱི་རོལ་གཞུང་ལུགས་ལས། ཨོ་དེ་རེད། ད་དེ་འདྲས་ཅིག་ཡིན་དུས་ང་ཚོ་དེ་རྒྱ་གཞུང་དེ་ཚོ་ཤེས་དགོས་ཀྱི་འདུག་དེ་ཧི་མ་ལ་ཡའི་རི་རྒྱུད་དེ་ལྷ་ཡུལ་བརྩི་གི་རེད། གངས་རིན་པོ་ཆེ་འདི་ལྷ་ཡུལ་བརྩི་གི་རེད་ཟེར་དུས་ཅིག་ང་ཚོ་བོད་པའི་མི་གིས་བལྟས་དུས་ཅིག་དེ་བློ་འདྲ་བོ་མ་བདེ་མཁན་ཅིག་ཡོད་རེད་དེ། ཨོ་ཡིན་ན་ཡང་ང་ཚོ་བོད་ལ་ཡང་ལྷ་ཡུལ་ཐོག་བསྡད་པའི་ས་ཆ་ཡོད་རེད། དེ་ནི་ད་ལྟ་བོད་ཀྱི་སྲིད་པའི་གངས་རི་ཐམས་ཅད་ལ་དེ་ནི་སྲིད་པའི་ལྷ་རི་ཟེར་གི་འདུག་བ། ལྷ་དེ་ཚོ་ལྷ་གནས་ཟེར་གི་རེད་བ། དེ་ནི་ལྷ་ཡུལ་རེད་འདུག་བ། དེ་ནི་ང་ཚོ་བོད་ཀྱི་བཙན་པོ་ཐམས་ཅད་ལ་ལྷ་བཙན་པོ་ཟེར་ནས་ཚང་མ་ལ་ལྷ་གི་ཐ་སྙད་ཨོ་དེ་རྒྱག་གི་རེད། དེ་ནི་སྲས་ལ་ལྷ་སྲས། དེ་ནས་བཙུན་བཙུན་མོ་ལ་ལྷ་ལྕམ། ཨོ་དེ་ལབ་སྡོད་ཀྱི་འདུག་དེ་འདྲའི་བསམ་བློ་ཞིག་བཏང་ཡོང་པ་ཡིན་ན་དེ་ནི་རྒྱ་གཞུང་དེ་ཚོ་ཞིག་ཤེས་པ་ཡིན་ན་ཡང་དེ་འདྲའི་གི་དཀའ་ལས་ཞེ་དྲག་འཕྲད་ཀྱི། ད་འདི་གི་སྐོར་དེ་མར་གཤམ་ལ་ད་དུང་མར་རིམ་པས་རིམ་པས་ཨོ་དེ་ཡོང་གི་ཡོད་རེད་བ། ཨོ་དེ་ཡོང་དུས་དེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་རྩེ་མོ་དེ་ཚོ་དེ་ནི་ལྷ་ཡུལ་བརྩི་བ་ལ་དེ་ནི་ཡ་མཚན་ཞེ་དྲག་སྐྱེ་རྒྱུ་མེད་རེད། ཨོ་དེ་རེད། མར་སྣང་བ་འདྲ་བོ་ཅིག་འགྲོ་ཐུབ་ཀྱི་རེད། དེ་ནས་ང་ཚོ་ཧུབ་དེ་ག་ལ་བཤད་ཡོང་དུས་ཅིག་ལྷ་ཡུལ་ཡིན་ན་དཔེ་ནམ་མཁའི་སྟེང་ཡར་ཡར་འཐོར་འཐོར་འདྲ་བོ་ཅིག་འགྲོ་བསྡད་ཡས་ཅིག་ཡོད་རེད། དེ་བཤད་སྟངས་གཅིག་རེད། བཤད་སྟངས་དེར་ཅིག་ཕྱིན་དུས་དེ་ནི་ས་ཁམས་མང་པོ་ཅིག་འཁྲུག་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ས་མཐོ་ས་ཚང་མ་ལ་དེ་ནི་དེང་སང་ཡིན་ན་ཡང་དེ་འདྲ་གོ་བསྡད་ཀྱི་རེད། ང་ཚོ་སྔ་མོ་ཡིན་ན་དེ་འདྲས་རེད། ང་ཚོ་བོད་ཀྱི་ཡ་བོན་གྱི་རིག་གཞུང་དེ་ཚོ་ན་བལྟས་ན་གནམ་རིམ་པ་13ཟེར་དེ་འདྲ་ཡོད་རེད། གནམ་རིམ་པ་13ཟེར་དུས་དཔེ་ས་མཐོ་ས་གངས་རི། ཨོ་ད་དེ་འདྲས་ལ་ཡང་ཡོད་དེ་འགའ་དེ་ལ་གནམ་རིམ་པ་13ཟེར་དེ་ཡོང་གི་འདུག་ཨོ་དེ་ལ་ཡང་གནམ་བརྩིས་ན་དེ་ནི་གནམ་གྱི་རིམ་པ་རིམ་པ་ཟེར་ས་དམའ་རུ་དམའ་རུ་དམའ་རུ་མར་ཕྱིན། ཨོ་དེ་རེད། དེ་འདྲས་ཀྱི་ཐོག་ནས་ཡར་བརྩི་ཡོང་དུས་གནམ་རིམ་པ་13། ཨོ་དེ་འདྲས་ཅིག་བརྩི་སྟངས་ཅིག་འདུག་བ། དེ་ལ་བརྟེན་ནས་ཡང་ང་ཚོ་བསམ་བློ་བཏང་ཐུབ་ཀྱི་རེད། དེ་ནས་ད་ལྟའི་ང་ཚོ་གོ་ལའི་ཐོག་ལ་ད་བོད་འདི་དཔེ་ས་བབ་མཐོན་པོ་བྱས་ནས་རྒྱ་གར་རེད། རྒྱ་ནག་རེད། དེ་འདྲས་ལ་བལྟས་པ་ན་བོད་དེ་དཔེ་བར་སྣང་འདྲ་བོ་ཅིག་ལ་ཡ་གནས་བསྡད་ཡོད་རེད་བ། ཨོ་གནས་བསྡད་དུས་དེ་ནི་ནམ་མཁའི་སྟེང་གི་བོད་ལྗོངས་ཟེར་གི་རེད་བ། ཨོ་天上的西藏ཟེར་གི་རེད་བ། 天上的西藏ཟེར་དུས་དེ་ནམ་མཁའི་སྟེང་གི་བོད་པ་ཟེར་གི་རེད་བ། 天ཟེར་དུས་གནམ་རེད་བ། 上ཟེར་དུས་སྒང་རེད་བ། ཨོ་དེ་ནི་དེ་བོད་ལྗོངས། ནམ་མཁའི་སྟེང་གི་བོད་ལྗོངས། དེ་ནས་མངའ་རིས་ལ་ཡང་ནམ་མཁའི་སྟེང་གི་མངའ་རིས། 天上的阿里ཟེར་དོ། ད་ལྟ་འབྲོང་པ་རྫོང་ལ་དེ་ནས་སླེབས་ན་དེ་ནས་天上的阿里ལ་ཁྱེད་རང་ཡོང་བར་དགའ་བསུ་ཡོད་ཟེར་ཏེ་བྲིས་འདུག་བ། ཨོ་དེ་གི་ཐོག་ནས་རིག་གནས་ཀྱི་བསམ་བློ་ཡོང་སྟངས་དེ་འདྲ་བསམ་བློ་བཏང་ན་དེ་ནས་མངའ་རིས་དེ་ལྷ་ཡུལ་རེད་ཟེར་ན་ལབ་ན་བོད་དེ་ལྷ་ཡུལ་རེད་ཟེར་ལབ་ན་དེ་འགལ་བ་ཟེར་གལ་ཆགས་ཀྱི་མེད་རེད། ཨོ་དེ་གི་ཐོག་ནས་ང་ཚོ་གོ་བ་བླང་ས་ཡོད་རེད། དེ་ནས་ད་ལྟ་ད་ངས་དེ་ནས་ཕྱི་རོལ་པའི་གི་གཞུང་ཚངས་པའི་གི་རྒྱུད་བཤད། དེ་ནས་ཕྱི་རོལ་པ་དང་འབྲེལ་བའི་དེ་ནས་ལྷ་ལས་ཕུལ་བྱུང་གི་ནང་ལ་གསལ་བཞག་པ། ཨོ་གངྒཱའི་ཡབ་ཀྱི་སྐོར་དེ་རྒྱལ་པོ་དུག་ཅན་དཔལ་གྱི་གཏམ་རྒྱུད་ཀྱི་འགྲེལ་བ་དེ་བྱས། དེ་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཨོ་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་ཐང་ནང་ལོགས་ལ་མུ་སྟེགས་ཀྱི་ཆོས་ལུགས་ཟེར་དུས་བསྒྱུར་བཞག་པ་དེ་གི་ནང་དོན་བྱས། ཨོ་ད་དེ་འདྲས་ཀྱི་དེ་ཚོ་ཚང་མ་ནི་གངས་རིན་པོ་ཆེ་དང་འབྲེལ་སོང་དུས། ཨོ་དེ་དང་འབྲེལ་བའི་ཆ་ནས་དེ་ནི་མུ་སྟེགས་ཀྱི་གཞུང་ལུགས་ལས་དེ་ནི་ཡང་གངས་རིན་པོ་ཆེ་དེ་རི་རབ་དེ་ཆགས་ཏེ་ཡོད་རེད། དེ་ནི་ཁོང་ཚོ་གི་ཕྱི་མིག་སྔོན་ཆད་ཕྱི་མིག་ཚོ་གི་འགྲེལ་བ་དང་དེ་ཚོ་ལ་བལྟས་ཡོང་པ་ཡིན་ན་ཡང་དེ་ནི་འཛམ་བུ་གླིང་ཟེར་ཡ་དེ་གོ་ས་དེ་རྒྱ་གར་རང་ཆགས་པ། དེ་ནི་འཛམ་གླིང་གི་བྱང་ཕྱོགས་ལ་དེ་ནི་རི་རབ་ཡོད་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ནི་རྒྱ་གར་གྱི་བྱང་ཕྱོགས་ལ་རི་རབ་གངས་ཧི་མ་ལ་ཡའི་རི་རྒྱུད་ཀྱི་སྟེང་གི་གཙོ་བོ་འདྲ་བོ་དེ་གངས་རིན་པོ་ཆེ་ཡིན་པ། ཨོ་དེ་ཏག་ཏག་ཅིག་ར་འཕྲོད་མྱོང་རྒྱུ་ཡོད་རེད། ད་དེ་ཞིབ་ཕྲ་དེ་མ་སང་ཉིན་རྗེས་ལ་ཞུ་ཡོང་གི་ཡིན། ཐོག་མའི་གི་འཛམ་གླིང་གི་གོ་ས། དེ་ནི་དེ་གི་རྣམ་གཞག་དེ་ཚོ་གི་ཡོང་ས། དེ་ནས་རི་རབ་ཀྱི་རྣམ་གཞག་ཡོང་ས། ང་ཚོ་ནང་པའི་གཞུང་ལུགས་དང་འབྲེལ་ནས་ཡང་འགྲེལ་བཤད་ཅིག་བརྒྱབ་ན་དེ་ནས་ཡང་གོ་བ་གསར་བ་འདྲ་བོ་ཞིག་སླེབས་རྒྱུ་ཡོད་བསྡད་པ། དེ་ནས་གངས་རིན་པོ་ཆེ་དང་འབྲེལ་བའི་གི་དེ་ནས་ས་ཁམས་ཀྱི་རིག་གནས་དེ་ཚོ་ཏོག་ཙམ་ཁ་གསལ་འགྲོ་ཡག་རེ་བ་འདྲ་བོ་ཡོང་གི་རེད་བ།